ཨོ་ཡ། དེ་ནས་བཤད་ཡག་དེ་ཚོ་རྡོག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 ་ཟེར་ནས་བཤད་གི་ཡིན་ད། དེ་མ་གཏོགས་ངས་མ་འདྲ་བ་མང་པོ་ཞིག་བཤད་གི་ར། དེ་འདྲ་མ་ཡིན་པའི་ཟེར་རྡོག་རྡོག་རྡོག་བཤད་གི་ཡིན། དེ་ནས་ཁ་རྩང་ཕན་ཆོད་ལ། དེ་ནས་ཏོག་ཙམ་གོ་དོན་གྱི་སྐོར་དུ་བཤད་ད་བཤད་རེད། བཤད་དགོས་པའི་རྒྱུ་མཚན་དེ་ང་ཚོས་ད་ལྟ་གནས་སྐབས་སུ་ལ་དམིགས་ཡུལ་ཞིག་ཡོད་པ་དེ་ཀརྨ་པ་གི་སྐུ་ཆེ་བའི་ཡོན་ཏན་བཤད་ཡ་དེ་རེད། རེད་བ། སྤྱིར་བཏང་ད་ང་ཚོས་ཀརྨ་པ་དེ་དཔེ་རྩ་ཆེན་པོ་ཞེ་པོ་ལ་བརྩི་གི་རེད་བ། དེ་རྩ་ཆེན་པོ་ཡིན་སྟངས་ཀྱི་སྐོར་ཁོང་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་ད་དེ་ཚོ་ང་ཚོས་ཤེས་ཡག་ཆེད་དུ་ད་དེ་སྦྱངས་འདུག་ཡོད་རེད། དེ་ཚོ་ལ་དེ་མཚམས་མཚམས་ཕན་ཐོགས་ཡག་པོ་ཡོད་རེད་ལེ། ངས་གང་དྲན་ཁོ་རེད་ཟེར་དུས་མ་གཞི་ཁ་སང་ཅིག་བཤད་རེད་ད། དེ་ནས་ནང་པ་སངས་རྒྱས་པ་ཟེར་ན་ཡང་འདྲ། ནང་པ་སངས་རྒྱས་པའི་ལུགས་ཟེར་ན་ཡང་འདྲ། དངོས་ཡོད་གནས་ཚུལ་ལ་ང་ཟེར་ཡ་དེ་འཇིག་རྟེན་ཟེར་པོ་རེད་ད། ང་རང་འཇིག་རྟེན་ཟེར་པོ་ཆགས་བསྡད་ཡོད་རེད། ད་དེ་སྤྱིར་བཏང་སྐད་ཆ་བཤད་སྟངས་རེད། དེའི་སྟེང་དེ་ཉིད་ལ་དེ་ནས་ཕྱི་རོལ་ལ་ཕྱི་ལོགས་ལ་དེ་ལྷ་ཞིག་ཡོད་རྒྱུ་རེད་བ་ད། རེད་བ། དེ་ཡོད་རྒྱུ་རེད་བ། དེ་ལ་ནུས་པ་ཡང་ཡོད་རྒྱུ་རེད་དེ། གཙོ་བོ་དེ་དེ་ནི་ང་རང་གི་སེམས་དེ་ལ་ནུས་པ་ཞིག་དང་། དེ་ཆོས་ཐམས་ཅད་ཀྱི་རྩ་བ་ཡིན་ཏེ། དེ་ལ་དེ་ནས་ནུས་པ་ཞིག་ཡོད་ནས་དེ་ང་ཚོས་ལྷ་སྒྲུབ་འདུག་དུས་ལྷ་ཡི་གི་བྱིན་རླབས་ཟེར་ཡ་ཞིག་འཇུག་དགོས་རྒྱུ་ར། དེ་ང་ཚོ་བཀོལ་རྒྱུ་རེད། ཡིན་ན་ཡང་དེ་གི་སེམས་དེ་ཉིད་ལ་རྩེ་གཅིག་ལ་གཏད་བསྡད་དུས་དངོས་གནས་དེ་ལ་ནུས་པ་ཞིག་འདུག་དེ་ནས་སྔས་མ་ང་བོད་ལ་བསྡད་བསྡད་པའི་སྐབས་སུ་དགེ་རྒན་དེ་ཆུང་ལོ་ཆུ་ཟེར་པ་ཝང་ཚང་མཁན་པོ་ཞིག་རེད། དེ་ནས་ཁོང་གསུང་ཡག་ད། དེ་ནས་ཁོང་དཔེ་ཆ་བལྟས་བལྟས་ཚེ་དེ་ནས་བློ་འདྲ་ཟབ་པོ་ཆགས། ད་དེང་སང་གི་ལམ་ལ་རྟོགས་སད་པས་ནས་ཆེ་ལ་ད། དེ་འདྲའི་རེ་ཆེ་ཡག་པོ་ཆགས་ཡོད་པ་འདྲ། དེ་ནས་ཁོ་རང་ཚོའི་དུད་ཚང་དེ་མིང་ལ་མཁན་ཆེན་བཀྲ་ཤིས་འོད་ཟེར་གྱི་ནང་དེ་ཆུང་ཚོ་ཟེར་ཡ་དེ་རེད་བ། དེ་ཚོ་ཁྱིམ་རྒྱུད། ཁྱིམ་རྒྱུད་རེད། དེ་ཚོ་ལ་དེ་ནས་སེམས་ཅན་ལ་ན་ཚ་ཞིག་ན་ནས་ཡ་ཚོ་སྐད་གྲགས་ནས་ཤི་འགྲོ་ཡག་ཞིག་ཅིག་ན་ཡ་འོ་རེད། སེམས་ཅན་གཡག་དེ་ཚོ་དེ་འདྲ་ཞིག་ན་སོང་ཟེར། དེ་འདྲ་ཞིག་ན་དུས་དེ་ནས། ཆོས་གྲགས་རྒྱ་མཚོའི་སྟབས་རེད་ལབ་དང་ཨ་ལ་དཔལ་འབྱོར་དགོན་ཟེར་བ་ཞིག་ཡོད་རེད། ལ་ཕར་ན་ཚུར་ན་རེད། དཀར་ཚང་དགོན་པ་ཞིག་ཡོད་རེད། དེ་དཔལ་སྤུངས་དགོན་པ་དེ་སུས་བཏབ་ར། དེ་སྔོན་ལ་བཏབ་འདུག་ཡོད་འདུག་དགོན་པ་དེ། དེ་ཚོ་བླ་མ་ཞིག་ཡོད་རེད་གསུངས། དེ་ཚོ་བླ་མ་དེ་གདན་འདྲེན་ཞུས་ནས་དེ་ཟེར་དུས་དེ་ནས་དང་པོ་བསང་འདྲ་བོ་ཟེར་ཁྲུས་འདྲ་བོ་ཟེར་སོང་། སེམས་ཅན་གཅིག་གཉིས་ཤི་བསྡད་དེ། དེ་ནས་བླ་མ་དེ་གིས་གྲོ་ལོད་ཀྱི་དེ་ནས་མེ་ཧོ་མེ་འདི་ཅིག་བརྒྱབ་སོང་སོང་། འོ་ན་མེ་ཧོ་འདི་ཅིག་བརྒྱབ་སོང་སོང་། དེ་སེམས་ཅན་ན་ཚ་ཟེར་ཡག་དང་ཤི་ཡག་ཚང་མ་ཆད་དེ། དེ་ནས་ངའི་དགེ་རྒན་དེ་དེ་ཁོ་ཕོ་གསར་ཡིན་འདུག་ངའི་ཞལ་མཇལ་བསྡད་པའི་གནས་སྐབས་སུ་ལ་དགུང་ལོ་70་ཡས་མས་རེད། དེའི་གནས་སྐབས་སུ་ལ་ད་དུང་ཁོ་མགོ་སྦུག་ནས་བསྡད་འདུག་རེད་བ། བླ་མ་དེ་ལ་ཤེས་ཡོན་དེ་ཟེར་ནས་གཞུང་རིག་གནས་ཀྱི་ཤེས་ཡོན་ཅང་ཡོད་མ་རེད་སོང་། ད་ཆོ་ག་ས་ལེན་འདྲ་ན་ཨོ་ཚོ་ཡོད་ཀྱི་རེད་བ། དེ་ནས་སྒྲུབ་ཁང་ནང་བསྡད་ཉལ་བ་རེད། ནམ་རྒྱུན་འདོན་པ་འདོན་བསྡད་ཀྱི་མཚན་ཉིད་འདྲ་ལ་དགའ་བོ་འདྲ་ཡོད་མཁན་ཅིག་རེད་སོང་། དེ་འདྲ་དྲང་མོ་མ་འདི་ཤེས་ཀྱི་མ་རེད་སོང་། ད་ནུས་པ་ལ་ནི་དེ་ནས་མངོན་སུམ་ལག་ལེན་ལག་ཟིན་ཟེར་ནས་མངོན་སུམ་ལག་བདེ་ཟེར་ནས་ད་མངོན་སུམ་ལག་ཟིན་ཟེར་ནས་ནུས་པ་ཡོང་ཡག་འདུག་སོང་། ཁོང་དགུང་ལོ་དེ་ཚོ་ཟེར་དུས་འཁོར་གང་ཡིན་གང་ཤེས་སོང་། ཤེས་ཡོན་ནི་ཅང་ཡོད་མ་རེད། ནུས་པ་ནི་འདུག་སོང་། དེ་འདྲ་སོང་དེ་གི་རེད། དེ་ཏན་ཏན་མངོན་སུམ་རེད་ལ། ང་ཚོ་ཕྱི་རྒྱལ་ལ་འགྲོ་བསྡད་དུས་ཡང་དེ་འདྲའི་མཁན་པོ་དེ་ཚོའི་ཆོས་ཚོགས་ཡོད་རེད་དེ། ཡིན་ན་ཡང་མང་ཆེ་བ་དེ། དེ་ནས་མཚན་ཉིད་སྒྲུབ་ཟེར་དེ་གི་དེ་ཚོ་ལ་ཆོས་ཚོགས་ཡོད་རེད། དེ་ཚོ་སྣུམ་པོ་འདྲ་ཟེར་ནས་བསྡད་འདུག་རེད། ཁ་བཤད་བསྡད་མཁན་དེ་ཚོ་ཡང་ད་ཁ་བཤད་བསྡད་མཁན་ཡིན་པ་གང་ཞིག་ལ་མཚན་ཉིད་སྒྲུབ་ལ་དང་འདོན་པ་འདོན་ཡག་ལ་དགའ་བོ་ཡོད་མཁན་ད་དེ་ཚོ་གི་ས་བཟུང་འདུག་རེད། གང་ཡིན་ཟེར་ན་ཁོ་ཚོའི་གི་སྐད་ཆ་དེ་གི་ག་ཚད་སེམས་ལ་འགྱུར་བ་གཏོང་ཐུབ་མིན་གང་ལྟར་ཡང་སེམས་ཁམས་དེ་གི་འགྱུར་བ་གཏོང་ཐུབ་ད། སེམས་ཁམས་དེ་གི། དེ་ནས་ད་ལྟ་ཁྱེད་རང་ཚོ་དེ་ནས་ཅིག་ཟེར་ན་རྒྱུས་ཡོད་འགྲོ། བླ་མ་རབ་ཏུ་གྱུར་ན་ཉམས་རྟོགས་ཡོན་ཏན་ཡོད་པ། དེ་ལྟར་མ་གྱུར་ན་ཡང་པའི་བླ་མ་གཞན་ཕན་ལྷག་བསམ་ཅིག་ཡོད་ར། དེ་ཚོའི་གི་ཟོལ་ལ་སླེབས་དུས་ང་རང་རང་བཞིན་གྱི་སེམས་ཞི་བདེ་ལ་འགྱུར་འགྲོ་གི་རེད། རེད་བ། སེམས་ཞི་བདེ་ལ་འགྱུར་འགྲོ་གི་རེད། དེ་འདྲའི་ཞིག་གི་དེ་འདྲའི་དབྱིན་ཇི་རྒན་འཁོགས་དེ་ཚོ་ཡང་སྔོན་མ་ལབ་པ་འདི་ཟེར་ཡ། དེ་འདྲའི་བོད་པ་བླ་མ་གྲྭ་པ་མ་ཚད་བོད་པ་གི་མི་སྐྱ་ཕོ་མོ་དེ་ཚོ་ལ་བདའ་ཟིན་ཟེར། དེ་ཚོའི་གི་མཉམ་དུ་སླེབས་དུས་རང་བཞིན་གྱི་སེམས་ཐག་ཉེ་བོ་ཆགས། ལྷོད་ལྷོད་ཆགས། ཡིད་ཆེས་ཆགས། དེ་མ་གཏོགས་པ་གི་དབྱིན་ཇི་ལ་སོགས་པ་གི་མི་རིགས་ཁོ་རང་ཚོ་གཞན་དག་ཐོག་ཏུ་ལམ་སང་དོགས་པ་དང་རྣམ་རྟོག་ཤར་ཡོད་ཟེར། འདི་ཁོས་གང་བྱེད་ང་ཟེར་གཟབ་གཟབ་བྱེད་འདུག་པ་འདུག་ཟེར། དེ་ཁོ་ཚོས་དྲན་སོང་ཟེར་ཟེར། དེ་འདྲའི་བོད་པ་མི་རིགས་ཀྱི་ཁྱད་ཆོས་ཡོད་ས་རེད་བསམ་སོང་ཟེར། དེང་སང་གཞོན་པ་དེ་ཚོ་རྩ་བ་ནས་མི་འདུག་ཟེར། དེང་སང་བོད་པ་ཕ་མ་ཚང་མ་བོད་པ་ཡིན་མཁན་གཞོན་སྐྱེས་ཤིག་ཡོད་ར། དེ་ཚོ་ལ་དེའི་གི་ཚོར་བ་དེ་རྩ་བ་ཉིད་དེ་མི་འདུག་ཟེར། གང་ཡིན་ཟེར་དུས་སྔོན་མ་གི་བོད་པ་དེ་ཚོ་ལ་ཆོས་ཀྱི་བག་ཆགས་གོམས་འདྲིས་དང་ཡིད་ཆེས་དེ་ཚད་ལས་བརྒལ་བ་ཡོད་འདུག་མི་སྐྱ་ཕོ་མོ་ཡིན་ན་ཡང་དེའི་རྒྱུ་མཚན་ལ་བརྟེན་ཏེ་རང་བཞིན་གྱིས་ཁོ་རང་གི་སྐད་ཆ་བཤད་མ་དགོས་པར་སེམས་ཀྱི་འཛིན་སྟངས་ཀྱི་སྟེང་ནས་རོགས་པ་དེ་ཚོ་ལ་ཞི་བདེ་ལྷིང་འཇགས་སྤྲད་ཐུབ་པ་རེད། དེའི་རྒྱུ་མཚན་ལ་བརྟེན་ཏེ་བོད་པ་ལ་དགའ་བོ་བྱེད་དགོས་རེད་ཟེར་བ། ད་དད་པ་དང་ཡིད་ཆེས་བརླག་ནས་ཤེས་ཡོན་གོང་འཕེལ་ལ་སོང་ཡིན་ཟེར། ལས་རྒྱུ་འབྲས་བདེན་པ་མ་རེད་ཟེར་ཅིག་འཁྲབ་ཡོང་པ་འདི་སྐབས་སུ་ལ་ཏོ་བོད་སྲིན་པོ་གདོང་དམར་ནི་བོད་སྲིན་པོ་གདོང་དམར་རེད་ལས། དེ་ལས་དྲང་མོ་མ་གང་ཡོད་རེད་བ། ད་དེང་སང་ཆོས་དེ་མི་དར་ལབ་ནས་དེ་ཁོ་ཚོ་དབྱིན་ཇིའི་གི་རྒན་པ་དེ་ཚོས་དེ་འདྲ་ལབ་གི་འདུག་ཟེར། ང་ངོ་ཤེས་པ་རིན་པོ་ཕྲུ་གུ་ཟེར་ཡག་ཡོད་རེད། ཁོ་ལ་དེ་འདྲ་བཤད་ཡ་ད། དེ་འདྲ་ཡོད་དུས་དེ་ཚོ་གང་ཟེར་དགོས་རེད་ཟེར་དུས་ང་ཚོ་དེ་ནས་ཆོས་ཐམས་ཅད་ཀྱི་རྩ་བ་དེ་སེམས་དུས་སེམས་ཀྱི་འཛིན་སྟངས་ཀྱི་དེ་འདྲ་ཚང་མ་འགྱུར་འགྲོ་གི་རེད། སེམས་ཟེར་ཡ་དེ་ལ་ནུས་པ་དེ་འདྲའི་ཞིག་འོ་དེ་ཡིན་དུས་དེ་ནས་ང་ཚོས་ཀྱི་དེ་ནས་ངོས་ནས་བླ་མ་ཀརྨ་པ་ལ་དེ་ནས་ཟེར་ན་འདྲ་རྒྱལ་དབང་ཀརྨ་པ་གི་སྐུ་ཆེ་བའི་ཡོན་ཏན་དེ་ཤེས། དེ་ལ་ཡིད་ཆེས་བྱས། ཡིད་ཆེས་བྱས་ཏེ་ང་ཚོ་མོས་གུས་ཟེར་ཡ་དེ་འདྲ། མོས་གུས་ཟེར་ཡ་དེ་ངས་ལབ་ཡིན་པ། སེམས་བྱུང་51ནང་ལ་ཡོད་པའི་གི་མོས་པ་ཟེར་ཡ་དེ་རེད། སེམས་བྱུང་51གི་མོས་པ་ཟེར་ཡ་དེ་རྒྱུ་མཚན་ལ་བརྟེན་ཏེ་དེ་100%ཐམ་པ་རེད་འདུག་བསམ་པ་གི་རྒྱུ་མཚན་གྱི་ངེས་ཤེས་སྐྱེས་ཏེ་དེ་ལ་ཡིད་ཆེས་བྱེད་པ་དེ་ཉིད་ལ་མོས་པ་ལབ་པ་ཡོད། དེ་ལ་བརྟེན་ནས་གུས་པ་སྐྱེས། དེ་འདྲ་བྱས་ཏེ་དེ་ནས་མོས་གུས་ཟེར་ཡ་དེ་དེ་སོང་རེད་ལས། དེ་ནས་སྤྱོད་འཇུག་གི་ནང་ལོགས་ནས་ཆོས་ཐམས་ཅད་མོས་པ་ལས་བྱུང་བ་ཡིན་པ་བཤད་ཡོད། ང་ཚོས་དེ་ནང་ནས་དེ་ག་རང་ཟེར་མོས་གུས་དེ་བཤད་ཀྱི་འདུག་བ་རེད། ཨོ་དེ་ཡིན་དུས་ད་དེ་ཚོ་གི་སྐོར་དེ་དེ་ནས་ཚིག་ཉུང་ཉུང་སྒོ་ནས་ཡག་པོ་ཞིག་ཤེས་ཡག་གི་ཐབས་ཤེས་ཤིག་ང་ཚོ་དེ་ཟེར་ཡག་ད་དེ་ཁ་སང་དེ་ནས་མཆོད་པར་བརྗོད་པ་དང་བཤད་པར་དམ་བཅའ་བ་གི་ཤོ་ལོ་ཀ་གཉིས་བཤད་རེད། ད་དེ་ངས་བྲིས་འཇོག་རེད། རེད་བ། ད་དེ་ནས་འདི་ནས་དེ་ཡང་རྒྱལ་བ་ཐམས་ཅད་ཀྱི་རང་བཞིན་ལབ་ད། ཚིག་དེ་ཐད་ཀར་ཕར་ལྟ་དུས་ངས་བྲིས་པ་འདྲ་བོ་ད། དངོས་གནས་དེ་ཚིག་དེ་ངས་བྲིས་འཇོག་མ་རེད། ད་ང་རང་རྒྱུ་རིམ་པ་གཞན་དག་ཧ་གོ་བ། དེའི་ཚིག་དེ་ག་རེ་བྲིས་རེད། དེ་ནས་སི་ཏུ་པཎ་ཆེན་གྱི་སློབ་མ་ཡིན་པ་ཀརྨ་གཞན་ཕན་རྒྱ་མཚོ་ཟེར་བ་ཞིག་ཡོད་རེད། དེ་གའི་ཀམ་ཚང་ཡབ་སྲས་གྲོགས་ཀྱི་རྣམ་ཐར་ཡོད་རེད། དེའི་ནང་ལོགས་ལ་བྲིས་ཤོག་རེད། ངས་དེ་དེང་སང་གློག་ཀླད་སྟབས་བདེ་བོ་ར་སྐམ་པོ་འགྲོ་གི་ཚུལ་བླངས་དེ་ནི་ཕར་བསྒྲིགས་ཤོག་དེ་དཔེ་ཡག་པོ་འགྲིག་གི་ད། དེ་ཡང་རྒྱལ་བ་ཐམས་ཅད་ཀྱི་རང་བཞིན་ལབ་ད་ལེ། ད་དེ་ཡང་དེ་ངས་ཕལ་ཆེར་སྦྱར་ཡོད། ད་འདིའི་གི་འོག་གི་ཚིག་དེ་ཚོ་མང་ཆེ་དེ་འདྲ་རེད། ཁྱེད་རང་ཚོ་ཚིག་གཅིག་བློ་ལ་ཟིན་པ་ཡིན་ད་ཡང་གང་ཡིན་ཟེར་ན་ཚིག་ལ་བྱིན་རླབས་ཡོད་རེད། གནས་སྐབས་དང་མཐར་ཐུག་ཚང་མ་ལ་ཕན་ཐོགས་རེད། ལྷག་པར་དུ་འདོན་པ་འདོན་ཡག་དེ་ཚོ་གང་སོང་མ་སོང་འདོན་ཡག་འོ་མ་རེད་ལོ། ཚིག་དེ་ཚོ་ཤེས་དགོས་རེད། དེ་ནས་ཚིག་དེ་ཚོ་གང་སོང་མ་སོང་འདོན་ཡག་འོ་མ་རེད། དེ་གང་ཆགས་འདུག་རེད་ཟེར་དུས། འགྲོ་མགོན་ཆོས་འཕགས། འགྲོ་མགོན་ཆོས་རྒྱལ་འཕགས་པ། ས་སྐྱ་གོང་མ་ནང་བ་ཆེ་རེད་ལེ། ཁོ་དེའི་གནས་སྐབས་སུ་ལ་དགུང་ལོ་33རེད། བཀའ་གདམས་པ་མདོ་སྡེ་འབར་བ་ནས་ཟེར་བ་གཅིག་དང་དེ་དགུང་ལོ་66ནས་གཅིག་རེད་ད། དེ་ཁོང་དྲི་བ་བཏང་ད། དེ་ནས་མདོ་སྡུད་པ་གཏོང་ནས་ཕན་ཐོགས་ཆེ་གི་རེད་ཨ། ཤི་སྲིད་མངོན་རྟོགས་ཀྱི་དེ་ཡིན་ནས་ཕན་ཐོགས་ཆེ་གི་རེད། བློ་འཛིན་བློ་འཛིན་ཟེར་ནས་འདོན་པ་འདོན་དགོས་ར། དེ་གཅིག་བྲིས་ཡོད་རེད་རེད་བ། དེ་གཅིག་བྲིས་དུས་དེ་འགྲོ་མགོན་ཆོས་འཕགས་ཀྱིས་ལན་ག་རེ་བརྒྱབ་ཡོད་རེད་ཟེར་དུས། དེ་ནས་མདོ་སྡུད་པ་གཏོང་དུ་ཕན་ཡོན་ཆེ་གི་རེད། མདོ་སྡུད་པ་ཕན་ཡོན་ཆེ་གི་རེད་ལབ། རྒྱུ་མཚན་དེ་ལ་ག་རེ་བཀོད་རེད་ཟེར་དུས། དེ་ནས་ད་ཁྱེད་ཚོ་རྒྱུད་བླ་མ་ལྟ་མྱོང་ཡོད་ན་དྲག་རེད་ལ། རྒྱུད་བླ་མའི་ནང་ལོགས་ལ་ས་བཅུ་རྒྱུན་མཐའ་ལ་བཞུགས་པའི་བྱང་ཆུབ་སེམས་དཔའ་དང་སངས་རྒྱས་གཉིས་ཀྱི་བར་ཐག་གི་ཡོན་ཏན་གྱི་ཁྱད་པར་དེ། བ་ལང་གི་རྨིག་རྗེས་ཀྱི་ཆུ་དང་མཐའ་རྒྱ་མཚོ་ལྟ་བུ་ཁྱད་པར་ཡོད་རེད་ལབ་རེད། རེད་བ། ཡོན་ཏན་གྱི་ཁྱད་པར་དེ། ད་བ་ལང་རྨིག་རྗེས་ཧ་གོ་ར། རྐང་པ་དེ་ལ་རྨིག་པ་ལབ་ར། དེ་འདམ་བག་ན་བརྫིས་བཞག་པ་རྡོག་རྡོག་ནང་ལོགས་ལ་ཆར་པ་བཏང་སྟེ་ཆུ་བྱས་པ་དང་། མཐའི་རྒྱ་མཚོ་ཆེན་པོ། ད་ང་ཚོ་བོད་ནས་མཐའི་རྒྱ་མཚོ་ཟེར་དུས་དེ་ཞེ་དྲག་གོ་མ་ལས། རྒྱ་གར་ནས་ག་ནས་ནས་ཐུག་བསྡད་ཀྱི། ད་ཁྱེད་ཚོ་འགྲོ་མྱོང་ཡོད་མེད་མ་གཞི་གང་ཤེས། ག་ས་ག་ནས་ཐུག་བསྡད་ཀྱི། ད་མཐའི་རྒྱ་མཚོ་ཟེར་དུས་ཆུ་ནི་ཚད་ལས་བརྒལ་བ་བློ་ཡུལ་ལ་མི་ཤོང་བ་དེ་འདྲ་ཆེན་པོ་ར། དེའི་ཆུ་གཉིས་ཀྱི་ཁྱད་པར་ཙམ་ཞིག་ཡོད་རེད་ལབ། དེ་དུས་དེའི་གི་ཁྱད་པར་དེ་དེ་ནས་དེ་འཁོར་ཡོང་ནོ་ཁོང་གི་དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཚང་མ་ལ་ཁྱད་པར་དེ་ཚོ་ཡོད་རེད་ལབ། སྐུའི་ཡོན་ཏན་སྟེང་ནས་བསམ་བློ་བཏང་ན་བ་ལང་རྨིག་རྗེས་དང་མཐའི་རྒྱ་མཚོ་ཆེན་པོ། གསུང་གི་ཡོན་ཏན་སྟེང་ནས་བསམ་བློ་བཏང་བ་ཡིན་ན་ནུས་པ་ཆེ་ཆུང་དེ། ཐུགས་ཀྱི་ཡོན་ཏན་གྱི་སྟེང་ནས་བསམ་བློ་བཏང་ན་ནུས་པ་ཆེ་ཆུང་དེ་ཡོད་རེད་ལབ་ཡོད། དེ་འདྲ་ཡིན་པ་སོང་ཙང་ང་ཚོས་དེ་ནས་ག་རེ་ཡིན་ན་ཡང་ཐ་ན་ཚིག་གཅིག་ཡིན་ན་ཡང་ནས་དེ་ལ་ད་ནི་དོན་བཟང་ཟེར་ནས་ང་ཚོས་ཟེར་དགོས་རེད་མ་གཏོགས། སོ་སོས་སོ་སོ་གཏོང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 ་ཕན་ཐོགས་ཞེ་དྲག་མེད་པ་ཞིག་གཏོང་ནས་གང་ཟེར་འདོན་པ་གཏོང་ནས་དེ་རེད། དེ་ཚིག་དེ་ཚོ་ཡང་དེ་རེད། ཕྱོགས་གཅིག་ནས་ང་རང་གི་ཡོན་ཏན་མ་འདང་རེད་དེ། ཕྱོགས་གཅིག་ནས་བླ་མ་གོང་མ་རྣམས་ཀྱི་གསུང་བྱིན་རླབས་ཅན་དེ་ཕར་སྒྲིག་ཡག་ཡོད་ན། དེ་ངས་དེ་སྒྲིག་གི་རེད་མ་གཏོགས་ང་རང་གི་ཡིན་གཅིག་མིན་གཉིས་རྡོ་ཆག་ལ་སྒྲིག་ཟེར་གི་མ་རེད། དེ་འདི་ལྟ་འདི་གི་ཚིག་དེ་ཚོ་ཡང་ཚང་མ་དེ་འདྲ་ཞིག་སྒྲིག་དགོས་རེད། དེ་འདི་གི་ཐུན་བཞི་བླ་མའི་རྣལ་འབྱོར་དེ་འགྲེལ་པ་དེ་སུས་བྲིས་རེད་ཟེར་ན་སྐྱོར་མ་དགའ་དབང་བྲིས་རེད། རེད་བ། ངས་བྲིས་རེད། དེ་བྲིས་རེད། ཡིན་ནའི་ཡང་དེ་གི་ཚིག་དེ་90% ཇི་ལྟར་ལྡོག་ན་95དེ་བླ་མ་གོང་མ་རྣམ་པས་གསུངས་རྐྱང་རྐྱང་རེད། ད་ལྟ་འདི་ཡང་དེ་འདྲ་རེད་ལབ་སོང་བ། ད་ག་རང་རེད། དེ་ཚིག་དེ་དེ་གཅིག་གཉིས་སྦྱོར་མ་གཏོགས་ཟེར། དེ་གི་ང་ཚོ་ཚིག་ལ་བྱིན་རླབས་དང་དོན་ལ་ཡིད་ཆེས་ཟེར་ཆོག་གི་རེད། རྒྱལ་བ་ཐམས་ཅད་ཀྱི་རང་བཞིན་ཟེར། རྒྱལ་བ་ཐམས་ཅད་ཀྱི་རང་བཞིན་ཟེར་དུས་དེ་ནས་འདི་འདས་པའི་སངས་རྒྱས་རྣམས་དང་ད་ལྟ་གི་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་དུ་བཞུགས་པའི་སངས་རྒྱས་དང་མ་འོངས་པའི་སངས་རྒྱས་ཐམས་ཅད་ཀྱི་ངོ་བོ་གཅིག་ཏུ་འདུས་པ་དེ་རྒྱལ་དབང་ཀརྨ་པ་དེ་དེ་བརྒྱད་པ་མི་བསྐྱོད་རྡོ་རྗེ་རེད་ལབ་རེད། དེ་རེད། ད་འདི་ཡང་གཅིག་ཤེས་དགོས་རེད། ཀརྨ་པ་སྐུ་ཕྲེང་ད་ལྟ་བར་དུ་17འགྲོ་རེད་ད། རེད་བ། སྐྱེ་ཤི་འཁོར་ལོ་དེ་འདྲ་འཁོར་རེད་ད། འབྲུག་པ་པད་དཀར་གྱི་ལབ་ད། ཤི་ནས་གར་སོང་མེད་པ་བློ་བཟང་གྲགས་པའི་མགོ་ལ་སྐྱབས་སེ་རྒྱག་པ་ཅིག་ཞུས། བློ་བཟང་གྲགས་པ་ཡང་སྲིད་ཡོད་མ་རེད། དེ་ནས་ཡང་ཤི་ཡང་སོས་ཀརྨ་པའི་མགོ་ལ་སྐྱབས་སེ་དེ་རྒྱག་པ་ཅིག་ཞུས་ད། དེ་ཕར་ཤི་ཚུར་སྐྱེ་ཕར་ཤི་ཚུར་སྐྱེ་སྐུ་ཕྲེང་17པ་དེ་སོང་ར། དེ་འདྲའི་སྐུ་ཕྲེང་17གི་ནང་ལོགས་ནས། དེ་ནས་དཀའ་སྤྱད་འབད་བརྩོན་ཞིག་བྱེད་དགོས་ན་དུས་གསུམ་མཁྱེན་པ་ནང་བཞིན་ཡོད་མ་རེད། ཀརྨ་པ་སྐུ་ཕྲེང་ན་རིམ་ནང་ལ་བྱུང་མྱོང་ཡོད་མ་རེད། རེད་བ། དེ་རེད། ད་གྲུབ་ཐོབ་ཟེར་ན་ཡང་གྲུབ་རྟགས་ཟེར་ན་ཡང་འདྲ་ཧམ་པ་ཞིག་བྱེད་དགོས་ན་ཀརྨ་པ་ཤི་ནང་བཞིན་ཀརྨ་པ་སྐུ་ཕྲེང་ནང་ལ་བྱུང་མྱོང་ཡོད་མ་རེད། སྐད་ཆ་བཤད་ཡོང་དུས་འདི་དེ་ཁོ་རང་ནི་མངོན་སུམ་ཡིན་རེད། ང་ཚོའི་པར་ད་དེ་ནི་ཧམ་པ་ཚ་ལུགས་ཤིག་རེད། ཀུན་འབྱུང་ཆེ། དེ་ནས་བླ་མ་ཞྭ་ནག་པོ་དང་ཆོས་སྐྱོང་བེར་ནག་པོ་གཉིས་ཀྱི་བར་ཐག་ལ་བརྒྱུད་པ་ཡོད་ཀྱང་ཆོག་ལ་མེད་ཀྱང་ཆོག་ལབ་རེད། ང་ཚོའི་གི་དབང་གི་བརྒྱུད་པ་ལུང་གི་བརྒྱུད་པ་ཁྲིད་ཀྱི་བརྒྱུད་པ་ཞིག་མི་རྩ་ཆེ་པོ་ཟེར་ནས་ཁྱེད་རང་ཚོ་མང་ཆེ་བ་གི་གཉན་པ་རིན་པོ་ཆེ་སྐུ་མདུན་བཀའ་འགྱུར་ལུང་དུ་ཚོ་ཞུས་ནས་བསྡད་ཡོད་པ་རེད་བ། རེད་བ། དེ་འདྲ་ཟེར་གི་ར། ཁོང་གི་དེ་སོགས་རེད། བརྒྱུད་པ་ཡོད་ན་འགྲིག་གི་རེད། མེད་ན་འགྲིག་གི་རེད་ལབ་རེད། ཁོ་དེ། འགྲིག་ས་ཨེ་རེད་མ་རེད། ངའི་སྙན་གྲགས་དེ་ལ་གཅིག་ལྟོས་ལ་ལབ་རེད། དེ་སྙན་གྲགས་ཆེ་ན་དེ་རྒྱུ་མཚན་ཡང་དག་ཨེ་ན་དེ། དེ་འདྲ་ཟེར་དེ་སོགས་རེད། ད་ནི་སྐྱེས་ཐོབ་ཀྱི་ཤེས་རབ་ཞིག་དང་སྦྱོར་བཟང་ཞིག་སྦྱང་བརྩོན་ཞིག་བྱེད་དགོས་དང་ཀརྨ་པ་སྐུ་ཕྲེང་17ནང་ལོགས་ནས་རང་བྱུང་རྡོ་རྗེ་ནང་བཞིན་ཡོང་ཡོང་ཡོད་མ་རེད། དེ་ཚིག་དེ་གཅིག་སྤུས་ཀ་ཞིག་ཆེ་གི་རེད། དོན་དེ་གཅིག་ཟབ་གི་རེད། ཚད་ལས་བརྒལ་བ་རེད། དངོས་གནས་ཚད་ལས་བརྒལ་བ་རེད། ད་ཡིན་ནའི་ཡང་ཁོང་བྲིས་བཞག་རྒྱུ་གི་ཁྲིད་ཡིག་དེ་ཚོ་ལ་ཁྱད་མཚར་དྲང་པོ་ད་ལེ། ང་ད་ཁ་སང་ཐེ་ཚོམ་སྐྱེས་སོང་ཁོ་གི། དེ་སྐུ་གསུམ་ངོ་སྤྲོད་རྒྱལ་ཚབ་རིན་པོ་ཆེ་ཁ་སང་གསུངས་སོང་བ། དེ་དེ་ནས་རང་བྱུང་རྡོ་རྗེས་མཛད་པ་རེད་ལབ་ད། ཚིག་དེ་ལ་བལྟས་ནས་ཨེ་འདྲ་བསམ་སོང་། ཁ་ཁ་སློབ་མ་ཞིག་གིས་ཁོང་གསུང་དགོས་རྒྱུ་མེད་འགྲོ་བསམ་སོང་སྟེ། ངས་དེ་ལབ་ཡས་ལིང་ཐོང་གི་ལབ་གི་འདུག་མ་རེད། ཁྲིད་ཡིག་དེ་ཚོར་དེ་འདྲ་འདུག་ལབ་འདུག་དེ་རང་བྱུང་རྡོ་རྗེས་བྲིས་བཞག་པ་ཁྲིད་ཡིག་གཞན་དག་ལ་དེ་འདྲ་འདུག་ལབ་འདུག་གང་ཡིན་ཟེར་དུས་ཁོ་རང་བླ་མ་དེ་འདྲ་ཟེར་ནས་ཞུས་ཟེར་ར། བླ་མ་དེ་འདྲ་ཟེར་ཞུས་དུས་ཁོས་ག་རེ་གསུངས་ན་དེ་བྲིས་བསྡད་ཡིན་ཟེར་ར། མ་གཏོགས་ཁོ་རང་རང་སྟོབས་ཀྱི་བརྩམས་ཆོས་ཡིན་ས་མ་རེད་བ། དེ་བརྗེད་ཐོ་བཀོད་བཞག་པ་ཡིན་ས་རེད་བ། ཏན་ཏན་དེ་འདྲ་ཡིན་ས་རེད། ཁོང་དེ་འདྲ་ཞིག་བྲིས་ད་དེ་རེད། ད་དེ་ནས་ཀརྨ་པ་སྐུ་ཕྲེང་ན་རིམ་བྱས་ནས་ཁ་ཞིག་མང་དགོས་ན་མི་བསྐྱོད་རྡོ་རྗེ་ལས་ཁ་མང་ཙམ་ཆོད་ནས་མ་རེད། མགོ་ཟན་རྐུབ་ཟན་ག་རེ་ཡིན་ནས་ཕར་ལབ་ཤོག་ཡ་མ་གཏོགས་པ་ག་དེ་ལ་ཐོགས་པ་འདྲ་བོ་ཁྱོན་ནས་ཡོད་མ་རེད་ད། ཁྱོན་ནས་ཡོད་མ་རེད་ཁོ་ཡོད་ཅིག་ཁོ་བོའི་བླ་མ་ཀརྨ་འཕྲིན་ལས་པ་གི་དེ་ལྟར་བཤད་པ་ནི་མི་འཐད་དེ་ལབ་ནས་ཧོ་ཐག་སྦ་ཐག་ཟེར་ནས་ཁོ་རང་བླ་མ་དེ་ཚོ་ལ་དགག་པ་བྱེད་པ་བྱོས་ཟེར། ཟེར་ཟེར། འདྲ་པ་འདྲ་གཉིས་དེ་བྲིས་དེ་ཟེར་རེད་ཁ་བ། དེ་འདྲ་ཞིག་ཡོད་རེད། ཁོ་ཁ་མང་པོ་ཞེ་པོ་ཡོད་རེད། ངས་ངེས་པར་ལབ་རེད། ཀརྨ་པ་མི་བསྐྱོད་རྡོ་རྗེ་དེ་ནི་སྤྱི་ཐབས་ཞེ་དྲག་ཡག་པོ་འདུག་ཟེར། སྦྱོར་བཟང་རྒྱ་བརྩོན་ཞེ་དྲག་མི་འདུག་ཟེར། ཡོད་ཐག་ཆོད་ཁ་མང་པོ་ཞིག་འདུག་ལབ་རེད། ད་ཡིད་བཞིན་ནོར་བུ་སྐུ་མདུན་ནས། ཡིད་བཞིན་ནོར་བུ་གིས་མཁན་པོ་དེ་འདྲ་ཧམ་པ་བཤད་མ་འདུག་ཁྱོད་ཚང་མ་མངོན་ཤེས་ཡོད་པ་ནང་བཞིན་བཤད་མ་འདུག་གསུངས་ཏེ་གསུངས་འདུག་རེད་བ། དོ་རྗེས་མ་དོན་རེད། སངས་རྒྱས་པ་གྲགས་ཁོ་ལོ་རྒྱུས་ཤིག་གདའ། དེ་ནང་ལོགས་ནས་དོ་དཔེ་ཆ་ལྟ་གི་མ་རེད་ལབ་འདུག་ཀརྨ་འཕྲིན་ལས་པ་གི་དཔེ་ཆ་ཕུད་ལྟ་རོགས་མ་ཟེར། ཐ་མ་ཀརྨ་འཕྲིན་ལས་པ་འོ་ཐོག་ནས་འགྲོ་ཤག་རེད་ལབ་འདུག་ལས་ཀ་གཞན་དག་ལས་དེ་རེད། དཔེ་ཆ་ཞེ་དྲག་མ་བལྟས་རེད་ལབ་འདུག་དེ་ནས་སངས་རྒྱས་པ་གྲགས་དེ་ན་བྲིས་ཡོད་རེད། ཁ་མང་པོ་ཞེ་པོ་རེད་ཟེར་བྲིས་ཡོད་རེད། དེ་གཅིག་མིན་ན་གཅིག་ལབ་འདུག་གོ། ད་དོ་དོན་རེད་དོ། སངས་རྒྱས་པ་གྲགས་ཀྱི་ཀརྨ་པ་མི་བསྐྱོད་རྡོ་རྗེའི་རྣམ་ཐར་ན། དེ་སངས་རྒྱས་པ་གྲགས་དེ་མི་བསྐྱོད་རྡོ་རྗེ་ཁོ་རང་གི་སློབ་མ་རེད། ཡིད་ཆེས་གཏད་ས་ཡོད་རེད། དེ་ཁ་བདེ་བོ་འགྲོ་ས་རེད། ཁ་བདེ་བའི་སངས་རྒྱས་པ་གྲགས་བཏང་ལབ། མི་གཞན་དག་རྙོག་དྲ་བར་འདུམ་ཟེར་མཁན་ལ་མི་བསྐྱོད་རྡོ་རྗེ་བཏང་དུས་ཁོ་སངས་རྒྱས་པ་གྲགས་བཏང་གི་གདའ། དེ་འདྲ་ཞིག་ཡོད་ས་རེད། དེ་མི་བསྐྱོད་རྡོ་རྗེ་དེ་འདྲ་ཁ་མང་པོ་ཞིག་ཡོད་རེད། དེ་ད་ཡིན་ནའི་ང་ཚོ་ལ་བཀའ་དྲིན་ཆེན་པོ་ཞིག་རེད་ལེ། དཔེ་བཀའ་དྲིན་ཆེན་པོ། ང་རང་སྒེར་ལ་ཡིན་ནའི་བཀའ་དྲིན་ཆེན་པོ། དེ་ནས་ད་ལྟ་ཁྱེད་རང་ཚོ་མཁན་པོ་དགའ་བ་ལ་བོ་ར། ང་སྤྱི་ཐོབ་དང་སྦྱོར་བཟང་གི་ཤེས་རབ་ཅག་འོ་མ་ལ། གཙོ་བོ་ནི་མི་བསྐྱོད་རྡོ་རྗེའི་དཔེ་ཆ་ཁ་ཤས་ཤིག་ནང་ལོགས་ནས་ང་ཚིག་དུམ་ཁ་ཤས་ཤིག་བློ་ལ་གདའ། དེ་བཤད་དེ་རེད་ད། ང་ཚོའི་གི་མ་ཎི་སྐྱོར་ལས་དེ་གཅིག་པ་གཅིག་རྐྱང་རེད། དེ་སྐྱོར་དེ་རེད། དེའི་སྟེང་ནས་དེ་ཤེས་བྱ་ཀུན་ཁྱབ་པའི་ཁ་ཤས་ཁ་ཤས་ང་ལ་གདའ་མ་གཏོགས་གཞན་དག་ནི་ལྐོག་གྱུར་རེད། ཅི་ག་ཤེས་མ་རེད་ཁོ། དེ་ཚོ་ཟེར་དུས་དེ་ནས་ཁོང་བཀའ་དྲིན་ཆེན་པོ་རེད་ལེ། དེ་ནས་བཀའ་བརྒྱུད་པ་ཅི་ཀ་ཚང་རྣམ་ཚང་ལ་དཔེ་བཀའ་དྲིན་ཆེན་པོ་རེད་ལེ། བཀའ་བརྒྱུད་པ་ལ་བཀའ་དྲིན་ཆེ། ད་ལྟ་འབྲི་གུང་བཀའ་བརྒྱུད་ཡིན་པ་ལ་དྭགས་ཀྱི་གྲྭ་བ་ཞིག་འདུག་ཤེ་སེ་མངོན་རྟོགས་ཀྱི་རྗེ་བཙུན་ངལ་གསོ་ཕལ་མོ་ཆེ་ཀློག་འདུག་དཀོན་མཆོག་གི་ཀ་ཚང་པ་གྲྭ་བ་ཞིག་དེ་འདྲ་ཨེ་ཡོང་ནི་ས་དེ་ཡིན། ཤེ་སེ་མངོན་རྟོགས་ཀྱི་རྗེ་བཙུན་ངལ་གསོ་ཕལ་མོ་ཆེ་ཀློག་འདུག་གྲྭ་བ་དེ་མདོག་ཏུ་ཅོག་སེ་འདྲ་འདུག་ང་འདྲ་བོ་འདུག་དེ་འདྲའི་འདུག་འོ་དེ་ཚོ་ངས་གང་ཞིག་བཤད་ཡིན་ཟེར་དུས་དེ་ཚོ་ལ་ཕན་ཐོགས་ད་ལེ། ང་ཚོ་དེ་ནས་ང་ཚོ་ལ་ཅིག་བཤད་ཡག་འདྲ་ཡོད། ཁོང་དྲིན་ཅན་དྲང་པོ་རེད་ལེ། འོ་དེ་འདི་དེ་རྒྱལ་བ་ཐམས་ཅད་ཀྱི་རང་བཞིན་རེད་ཟེར་ནས་བྲིས་ད། འདི་ཚིག་འདི་དེ་ག་རེད། རྒྱལ་བ་ཐམས་ཅད་ཀྱི་རང་བཞིན་ཟེར། འདི་མ་གཞི་ཆོས་ཀྱི་དབྱིངས་ལས་དབྱེར་མེད་ཟེར། རིགས་འདི་ཐ་དད་རང་མ་ཡིན་ཟེར་བ་ནང་གི་ཆོས་དབྱིངས་གཅིག་པ་ར། དེ་འདྲའི་གསུང་འོ་རྒྱུ་ར། ང་ཚོས་ག་དེ་ནས་ཀརྨ་པ་ཟེར་དགོས་ཡ་དེ་འཕྲིན་ལས་པ། འཕྲིན་ལས་པ་ཟེར་ཡ་དེ་རྒྱལ་བ་སྲས་དང་བཅས་པའི་འཕྲིན་ལས་ཀྱི་རང་གཟུགས་རེད་ལབ་ག་དེ་ཚོ་ལ་དགོངས་ཡིན་གྱི་ར། འདི་ནང་དེ་རྒྱལ་བ་ཐམས་ཅད་ཀྱི་རང་བཞིན། ཀརྨ་པ་མི་བསྐྱོད་རྡོ་རྗེ། ད་ལྟའི་ཁོང་རང་གི་མཚན་རེད། དུམ་བུར་བཙལ་བ་ལབ་རེད། ད་དེ་ཁ་སང་འགྲེལ་བཤད་རྒྱག་ཚར་བ་རེད། 11 དེ་བཀའ་འབུམ་ནང་ལོགས་ལ་ཡོད་མ་རེད་ལབ་བ། ཁ་ཤས་དེ་ཁོ་རང་དུམ་བུ་གཅིག་རེད། ད་ཁ་ཤས་དེ་གཞན་དག་ནང་ལོགས་ནས་ཚུར་བླངས་འཇོག་རེད་དེ་ལབ་བ། དེ་ལྟ་བུ་གསང་ཚིག་ཟེར་དེ་ཁོང་ཚིག་དེ་ཚོ་ལ་ཁྱད་མཚར་དྲང་མོ་ཡོད་རེད་ལེ། བཙལ་བ་གསང་ཚིག་ནང་ལ་ཉིད་ཀྱི་སློབ་མ་གྲུབ་པ་ཐོབ་པ་དག་གིས་ཟེར། གྲུབ་ཐོབ་ཁ་ཤས་ཤིག་གནས་ཡིན་ས་རེད། དེ་བཀའ་འབུམ་དེ་ཚོའི་ནང་ལོགས་ལ་ཆ་ཚང་ལྟ་ཡག་མ་སོང་དེ་རྙེད་ཡག་མི་གདའ། དེ་ཚོ་ཁོ་རང་གི་སློབ་མ་དེ་ཚོའི་ཚིག་ཡིན་ས་རེད། དེ་གཞན་ཕན་རྒྱ་མཚོ་གི་བྲིས་རེད། དེའི་ཚིག་རེད། དེ་རྒྱ་རེད་ཟེར། དེ་ད་ཉིད་ཀྱི་སློབ་མ་གྲུབ་པ་དག་གི་དག་སྣང་དུ་ཤར་བ་ཚིག་ཀྱང་འགའ་རེ་འགའ་རེ་རྒྱ། ཚང་མ་ད་མ་རེད། དེ་ཡིན་དུས་ད་འདི་ཁོ་རང་ཚོ་བླ་སློབ་ཐུན་མོང་གི་དེ་ནི་གསུང་རེད། ད་བླ་སློབ་ཐུན་མོང་གི་གསུང་ཡིན་ན་མདོ་སྡེ་དེ་གཅིག་པ་རེད། མདོ་སྡེ་ལ་ང་ཚོས་ལབ་དགོས། སངས་རྒྱས་ཀྱི་གསུང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཞུས། དེ་དྲི་བ་དྲིས་ལན་ཟེར་ཏེ་ཞུ་དུས་ཡིན་དུས་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་གཉིས་ཀ་ཐུན་མོང་གི་གསུང་རེད་ལབ་དགོས། དེ་ནང་བཞིན་འདི་དེ་འདྲ་རེད་ད། ཨོ་ཡ། དེ་གྲུབ་པ་དག་ཚིག་ཀྱང་འགའ་རེ་སྦྱར་བ། ད་འདི་ངས་ད་ས་བཅད་བྲིས་ཀྱི་རེད། དཔལ་ཀརྨ་པ་ཆེན་པོ་ལ་བརྟེན་པའི་ཐུགས་ཀྱི་བླ་མ་རྣལ་འབྱོར་གྱི་ཚིག་དུམ་འཆད་པ་ལ། ཚིག་ཡང་བཤད། དོན་ཡང་བཤད། ད་འདི་ད་ལྟ་ངས་བྲིས་བཞག་པ་དེ་ནང་ལོགས་ལ་སྔས་མ་ཁྲིད་ཡོད་པའི་གི་ནང་ལོགས་ནས་ཁྱད་མཚར་དེ་ང་དེ་དུས་གང་ཆགས་ཡིན་ན་དངོས་གནས་དེ་13པ་བདུད་འདུལ་རྡོ་རྗེ་གི་གསུང་དེ་ངས་བཀའ་འབུམ་ལྟ་མྱོང་ཡོད་ལ། བཀའ་འབུམ་པོ་ཏི་གཉིས་ཡོད་རེད། པོ་ཏི་གཉིས། བཀའ་འབུམ་པོ་ཏི་གཉིས་དེ་ཡོད་དགོས་པ་དེ། མཚུར་ཕུ་ལ་པར་ཡོད་དགོས་པ་འདྲ་ཡོད་དང་། མཚུར་ཕུ་ཚང་ན་པར་མེད་རེད། ཉམས་གོང་འགྲོ་ནས་མ་གཞི་དགེ་ལུགས་པའི་གནས་དེ་རེད། དེ་ཡིན་གྱི་ར། དགའ་ལྡན་ཕོ་བྲང་གི་གནས་དེ་རེད། དེ་ཡིན་གྱི་ར། དེ་པ་ཝང་གི་པར་མ་པོ་ཏི་གཉིས་ཡོད་རེད། ངས་བལྟ་མྱོང་ད། ཡིན་ནའི་འདི་ནི་ལུང་འདྲེན་ཡག་དེ་འགྲིག་མི་གདའ། དེ་འགྲིག་མ་སོང་། དེ་ཏོག་ཙམ་རྟེན་འབྲེལ་འདྲ་གང་འཕྲོག་སོང་ནས། དེ་མ་གཏོགས་གཞན་དག་གི་ཀརྨ་ཆགས་མེད་དང་། ཀརྨ་མཁན་པོ་རིན་ཆེན་དར་རྒྱས་དང་། དེ་ནས་སྐྱོབ་པ་ཆོས་དབྱིངས་རྡོ་རྗེ་དང་། ད་དེ་ཚོ་དེ་ནས་ད་ལྟ་དགོན་པ་དབང་ཕྱུག་རྡོ་རྗེ་གི་གསུང་གི་ཆོས་དྲུག་གི་སྐོར་དེ་དྲངས་ཡོད་མ་རེད། ད་ལྟའི་ཉེན་ཁ་ཚ་བོ་ཞིག་ར། ཐབས་ལམ་གི་སྐོར་དེ་བཤད་ཤེས་མ་རེད་ལ། ཉམས་ལེན་ཟེར་ན་ཉེན་ཁ་ཚ་བོ་ཞིག་ར། ཁོ་ཏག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 ་དགོས་ར། གྲོལ་ལམ་དེ་དྲག་གི་ར། ད་གྲོལ་ལམ་གི་སྐོར་དེ་ཚོ་ཕལ་ཆེར་འདི་ན་ནི་མ་བསྡུས་པ་ཞིག་ཁྲིད་ཡིག་གཞན་དག་ན་ནི་རྙེད་གི་མ་རེད། དེ་རེད། གཡུ་ཐོག་མཁན་པོ་ཟེར་བ་ཞིག་ཡོད་རེད། ད་ཁོ་ལ་དེ་ནས་ཉི་མ་གཅིག་ཁོ་དེ་སྐད་ཆ་བཤད་དུས་ཁོ་འདི་ཐུགས་ཀྱི་བླ་མ་རྣལ་འབྱོར་དེ་བཏང་ནས་བསྡད་ཡོད་ལབ་སོང་། དེ་ངའི་དྲི་དེ་ཡ་དེ། ངས་དྲིས་སོང་། ང་རང་ཁོ་ཨོ་ཙི་ཙི་ཆགས་མེད་འགྲོ་སོང་། ཁོ་ཡག་པོ་འདུག་གས་ལ། ད་ཡག་པོ་འདུག་འདུག་ཀྱང་ཅང་ཧ་གོ་མ་སོང་ཟེར། ཡི་གེ་གཞན་དག་མང་པོ་ཚུད་འདུག་དགོངས་འདུག་དཀའ་ལས་འདུག་ཟེར། ཚང་མ་ཆུ་དེ་ན་ཕར་ལོག་བཞག་འདུག་དེ་མ་བཏགས་བཞག་འདུག་ཏག་ཏག་ཏག་བདེ་བོ་བཟོས་འདུག་ལབ་སོང་། དེ་འདྲ་ཚུར་འགྲེལ་ཤོག་ར་དེ། དེ་འདྲའི་ཚུར་འགྲེལ་ཤོག་རེད། ཨོ་དེ་འགྲེལ་ཤོག་ར་དེ་འཆད་པ་ལ་ཟེར། ད་དེ་ཟེར་ད་དེ་ཟེར་དེ་ད་ཁ་ཤས་ལོ་རྒན་པ་དེ་ཚོ་ཤེས་ཡོན་ཡག་པོ་ཡོད་ན་ཤེས་ཀྱི་མ་རེད་ལ། དེ་ལོ་གཞོན་པོ་ཡིན་ན་ཡང་། དེ་ནས་ང་ལ་དེ་ནས་བཤད་པའི་ཉམས་མྱོང་གང་ལ་གང་འཚམ་ཡོད་རེད། ཆུང་ཆུང་དུས་བཤད་ར། ཆུང་ཆུང་དུས་བཤད་རེད། དེ་ནས་བྲིས་པ་གི་ཉམས་མྱོང་ཡང་གང་ལ་གང་འཚམ་ཡོད་རེད། རྩོམ་ཡག་གི་ཉམས་མྱོང་། ད་རྩོམ་པའི་ཉམས་མྱོང་རྩ་བ་ནས་ཡོད་མ་རེད། གང་ཡིན་ཟེར་ན་ང་རང་རྫིག་འགྲོ་རེད། ཀླད་ཀོར་རེད། དེ་ནས་འདི་འདྲའི་རྩོམ་པར་ཟེར་བ་ལ་གཞུང་གི་འགྲེལ་བ་དང་དུ་ཟེར་ཏེ། ད་དེ་ངས་ཁྱེད་ཚོ་ལ་སློབ་སྦྱོང་སྤྲད་དགོས་སྐད་གོ་ཨ་ད། གོ་འདུག་ག་ད་མང་ཆེ་གོ་ས་མ་རེད། ཁ་ཁ་ང་སྐད་དེ་ངས་ལྷོད་ལྷོད་བཤད་ཡོད་ལ། ད་གོང་ཁེན་དང་ཨ་ནེ་སྐར་མ་དང་འཇམ་དཔལ་གཉིས་ཡོད་ཀྱི་རེད། ང་ཚོ་མཉམ་དུ་བསྡད་དེ་གཉིས་ནི་གོ། ཨོ་ཟེར་མེད་དུ་བསྟན་འཛིན་རྡོ་རྗེ་ཁོ་རེད། གཉིས་ཀྱི་འཁྲུག་པ་རྒྱབ་ཅིག་བསྡད་དེ་གཉིས་ནི། ཁོ་སྣ་ཐུང་ཐུང་ཞེ་པོ་ཡོད་ར། ཡང་ཅག་བསམ་པ་བཟང་པོ་རེད། མགོ་སྐོར་ཅག་བཏང་ཡོང་མ་རེད། ཨོ་ཡ། ད་དེ་འདྲའི་བྱས་དེ་འདྲའི་ཐེངས་དེ་ད་རྩོམ་པ་གི་སྐོར་ད་ཉམས་མྱོང་སྐད་ཆ་བཤད་ཤོག་ར་ལ། ད་དེ་ག་འདྲ་བྱེད་ཀྱི་འདུག་ཟེར་དུས། དེ་འདྲའི་དང་པོ་དེ་འདྲའི་ཡིད་ལ་ཡག་པོ་བཞག་གི་ད། ཡིད་ལ་ཡག་པོ་བཞག་གི་འདུག་ད་རྩོམ་སྟངས་ད་ལྟ་ངས་ཁྱེད་ཚོར་སློབ་སྦྱོང་སྤྲད་ཤོག་ར་ལ། ཁྱེད་རང་ཚོ་རྗེས་མ་དེ་འདྲའི་གཞུང་འགྲེལ་ལ་སོགས་པ་བྲི་ཡག་གི་དེའི་སྐོར་ད་ང་ལ་ཉམས་མྱོང་ཡོད་ར་ལ། ཉམས་མྱོང་ཕུན་སུམ་ཚོགས་པ་ཡོད་ར་ལ། ད་འབྲེལ་བ་ད། དེ་ནས་ད་ཁྱེད་བཀའ་གནང་དུ་ཁྲིད་གི་འདུག་དཔེར་ན་ས་སྐྱའི་སྨོན་ལམ་ལ་ངས་འགྲེལ་བ་ཞུས་ཡོད་རེད། དེའི་གི་ས་བཅད་བྲི་ཡག་དང་བར་ཐག་ལ་དེ་ནས་མི་གི་ལག་པ་དང་དེ་གཉིས་བར་ཐག་ལ་ལོ་མང་པོ་ཐོགས་སོང་། ཐུགས་ཀྱི་བླ་མའི་རྣལ་འབྱོར་འདི་ལབ་ནས་ཁོ་ལབ་ནས་ང་ལོ་30 40་ཤེས་ཆེད་རེད་སོང་། རེད་བ། འདི་རྩོམ་རོགས་ཀྱིས་ཟེར་མཁན་དེ། དེ་མིན་དང་པོ་ད་བྲི་དྲན་མ་སོང་། སྙིང་རྗེ། ཁོ་མིག་མཐའ་ལ་མཆི་མ་འཁོར་ནས་ང་ལ་ས་ཆ་ཆ་འདི་ལབ་འདུག་སྙིང་རྗེ། གཅིག་མ་ཟེར་ནས་འགྲིག་ས་མ་རེད་བསམ་སོང་། དང་པོ་ད་བྲི་ཡ་ཆ་གི་མེད། དེ་དེ་འདྲའི་སི་ཡིད་ལ་བཞག་འདི་དུས་ཡིད་ལ་བཞག་འདི་དུས་དེ་ནས་ཁོང་དེ་དཀོན་མཆོག་གི་ཐུགས་བསྡུས་ནང་ནས་བཤད་ཡ་དེ་མངོན་སུམ་རེད་ད་ལ། ཐུགས་བསྡུས་ནང་དེ་ནས་དང་པོ་བག་ཆགས་ཆུང་ཆུང་བཞག་བག་ཆགས་ཆུང་པོ་ཆུང་ཆུང་ནས་འབྲིང་པོ་ཆགས། འབྲིང་པོ་ནས་ཆེན་པོ་ཆགས་ཀྱི་རེད་ལབ་ད། དགེ་བའི་བག་ཆགས་དང་ཐུགས་བསྡུས་ནང་དུ་དེ་བཤད་ཞུ་བ། དེ་ནས་འཕགས་པ་དང་མངོན་སུམ་རེད། དང་པོ་ཅག་མ་ཤེས་དེ་འདྲ་ཟིག་བཞག་འདུག་དེ་ནས་རྗེས་མ་རྗེས་མ་རེད། དེ་ནས་རྗེས་མ་གཅིག་ལ་བག་ཆགས་དང་བསགས་ཁོ་སར་ཡིད་ལ་བཞག་འདུག་དེ་ནས་འདི་འདྲ་དགོས་ཀྱི་འདུག་བསམ་བསམ་ཞིག་ཤར་འོང་གི་ད། དེ་ཤར་འདུག་དེ་ནས་དང་པོ་ས་བཅད་དེ། ད་དེ་ཡག་པོ་འགྲིག་དགོས་འདུག་ས་བཅད་དེ་བསམ་བློ་ཡག་པོ་ད་དེ་ཡག་པོ་འགྲིག་ཚར་ན་དེ་འགྲེལ་པ་གང་བྱེད་བྱེད་རེད། མང་ཉུང་གང་བྱེད་བྱེད་རེད། ལྷན་པོ་འདྲ་རྒྱག་དགོས་ད་དེ་ལྷན་པོ་འདྲ་རྒྱག་དུམ་བུ་གཏུབ་དགོས་ད་ན་མ་གཏུབ་ཤོག་ཁོ་དེ་ལས་སླ་ཤོས་རེད། ད་དེ་ས་བཅད་དེ་དཔེ་གལ་ཆེན་པོ་རེད་འདུག་དཔེ་ཆ་བཤད་དུས་ཡང་དེ་གལ་ཆེན་པོ་རེད་ད། སྐད་ཆ་བཤད་དུས་ཡང་དེ་དཔེ་གལ་ཆེན་པོ་རེད་ད། ཁ་སང་ཤ་ངས་དེ་འདྲ་སྐད་ཆ་ཞིག་བཤད་སོང་བ། དེའི་གནས་སྐབས་སུ་ལ་ཡང་ལག་པ་ན་ཁ་པར་ཞིག་བཟུང་དུས་ད་ག་སུ་སྡོམ་ཚིག་སྡོམ་གྱི་ཚིག་དེ་ས་བཅད་དེ་བཞག་ཡོད་རེད། དེ་ནས་ག་ཚོད་དགོས་སོང་ད། མིའི་མགོ་ལ་ལྟ། སྐད་ཆ་བཤད་པའི་གནས་སྐབས་ངས་ཁྱེད་རང་ཚོའི་མགོ་ལ་ལྟ་ད། ཁྱེད་རང་ཚོ་སུ་གཉིད་ཁུག་གི་འདུག་སུས་གོ་འདུག་སུས་གོ་མི་འདུག་ལྟ་ག་འོ་རེད། དེ་ང་དངངས་སྐྲག་ཡོད་མ་རེད། ངོ་ཚ་ཡ་ཡོད་མ་རེད། སྐྲག་སོང་ན་མིའི་མགོ་ལ་ལྟ་ཡ་ཡོད་མ་རེད། སྐད་ཆ་བཤད་དུས་ནམ་མཁའ་ལ་ལྟ་འདུག་དགོས་རེད་ཟེར། ཁྱོད་རྩ་བ་ལྟ་ཡ་མ། དངོས་གནས་ལབ་ཁྱོད་རང་ཚོ་ཉམས་མྱོང་བསགས་དགོས་རེད་མ་གཏོགས་པ་གི་ང་ངེས་པ་ཅིག་བཤད་ནས་ཤེས་ཐབས་ལྷབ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 ་ཡོང་འདུག་ད་ཁོང་ཁྲོ་དཔེ་ཟ་སོང་ང་རང་ལ། དེ་ས་སྐྱ་དང་དགེ་ལུགས་དང་རྙིང་མ་དང་ཚང་མ་ང་ཡིན་ཁོ་ཡིན་གྱི་མཁས་དབང་འདུག་སུ་འཛོམས་འདུག་རེད། དེ་ཡིན་གྱི་ར། ང་རང་ལ་སྤོབས་པ་ནི་མེད་ནི་ཡིན་ར། དེ་དེ་སེ་དེ་གི་དེ་མི་སྐྲག་མ་སོང་ན་འདི་འདྲའི་སི་ལྟ་དགོས་ར། དེ་བློ་ལ་འགྲོ་ཧོ་ད་ནི་བཤད། བློ་ལ་འགྲོ་ཧོ་མི་ད་དེ་ཕར་བསྡུས་བཞག་འདུག་དེ་དོན་དག་ཏུ་ཆེ་གི་མ་རེད། བཤད་འདོད་དེ་འདྲའི་སི་དེ་ས་བཅད་དེ་དཔེ་གལ་ཆེན་པོ་རེད་དོ་ར་བསམ་རེད། ང་ག་དེ་འདྲའི་ས་བཅད་དེ་ས་བཅད་དེ་ཟེར་དུས་ཁོ་ག་རེ་ཟེར་ཟེར་རེད། དེ་ནས་ག་རེ་ཟེར་ཟེར་དེ་ནས་དོང་ཚར་དོག་ཚར། གཞི་རྩ་འདྲ་བོ་དེ་དོག་ཚར་རེད། གཏོར་མ་གི་གཞི་རྩ་འདྲ་བོ་བཅག་ཚར་ན་དེ་ཕྱི་ལོགས་དང་མར་རྒྱན་དེ་ཚོ་ག་རེ་སྦྱར་སྦྱར་རེད་ད། དེ་འདྲའི་འདྲ་བོ་ཆགས་འགྲོ་རེད་བ། དེ་ས་བཅད་དེ་རེད་དེ་ཟེར། འཆད་པ་ལ་གསུམ། ཅིའི་ཕྱིར་འཆད་པ་ཟེར། ད་གང་ཟེར་ནས་ཐུགས་ཀྱི་བླ་མ་རྣལ་འབྱོར་གྱི་འགྲེལ་པ་བཤད་གི་ཡོད་ཟེར། འབྲི་གི་ཡོད་ཟེར། རེད་བ། དགོས་པ་རྒྱུ་མཚན་བཤད་དགོས་རེད་བ། དེ་ནས་ཇི་ལྟར་འཆད་པ་ཟེར། བཤད་དུས་དེ་ནས་གང་འདྲ་ཟེར་ནས་བཤད་གི་ཡོད་པས། དེ་ནས་ང་རང་གི་རང་སྟོབས་ཟེར་དགོས་རེད་བ། གཞན་གྱི་ལད་མོ་མ་ཡིན་རང་སྟོབས་ཀྱིས་ལེགས་པར་བཤད་པ་སྤུན་ཟླ་དྲུག་གི་ཕྲེང་ལབ་སི་ཏུ་པཎ་ཆེན་གྱི་སུམ་རྟགས་འགྲེལ་བ་དེ་དེ་འདྲ་ཞིག་ཟེར་བྲིས་ཡིན་ལབ་ར་དེ་ཟེར། ད་ང་དེ་མ་རེད་ལ། ང་དེ་མ་རེད། དེ་ནས་བླ་མ་གོང་མ་རྣམས་ཀྱི་གསུང་གཞི་ལ་བཞག་དེ་བཤད་ཤོག་རེད་ད། ཇི་ལྟར་བྱས་པ་ཟེར། ད་གང་ཞིག་བཤད་པ་ཟེར། བཤད་ཡ་དེ་ག་རེ་བཤད་གི་ཡིན་པས། དེ་ནས་བཤད་བྱ་ཞིག་དགོས་ར། བཤད་བྱ་དེ་ག་རེ་ག་རེ་བཤད་གི་ཡིན་པས། ད་དེ་འདྲ་ཞིག་གི་ས་བཅད་རྣམ་པ་གསུམ་བྱ་རེད། དེ་ནང་ལོགས་ནས་དང་པོ་དེ་དེ་ནས་ང་ག་དེ་ནས་ཇི་ལྟར་བཤད་པ། ཅི་ཕྱིར་བཤད་པ་དེ་ར། ཅི་ཕྱིར་བཤད་པ་དེ་ཡིན་དུས་དེ་ནས་དང་པོ་ནས། ཡ་ད་ཁོ་ཚོ་ཀུན་གྱིས་ཀྱང་ད་ཡང་དཔེ་ཆ་ལ་ཡེངས་མ་འདུག་ནི་ད། ཨ་ཡ། དེ་ནས་དང་པོ་ནས་འཁོར་བ་ཞེས་བྱ་བ་ལབ་རེད། ད་ང་ཚོ་འཁོར་བ་ལབ་ར། འཁོར་བ་ཟེར་ཡ་དེ་དེ་ནས་སུ་སྣོད་ཀྱི་འཇིག་རྟེན་ཡང་འཁོར། དེ་ད་ལྟ་ང་ཚོས་ཡར་ལྟ་དུས་ཉི་མ་དང་ཟླ་བ་འགྲོ་འདུག་ཡོད་པ་དག་གི་ཚོར་རེད་ལས། དངོས་གནས་དེ་ང་ཚོ་བསྡད་བསྡད་ཟེར་གི་ས་གོ་ལ་འདི། ས་གོ་ལ་འདི་དེ་ནས་འཁོར་བསྡད་གི་ད། དེ་ནང་བཅུད་ཀྱི་འགྲོ་བ་དེ་ཡང་འཁོར། ད་ལྟ་ང་ལོ་ཆེན་པོ་རེད་དེ་སྐད་ཆ་བཤད་དགོས་རོ། ལྡི་ལི་ནས་ཤར་ལ་བལྟས་ནས་འཕུར་སོང་དུས་ལྡི་ལི་ལ་སླེབས་ཏེ་འཁོར་ནས། འཁོར་བ་ནི་འཁོར་བ་རང་རེད། འཁོར་འཁོར་འཁོར་འཁོར། ག་ས་ག་ལ་འགྲོ་འགྲོ་དུས་མཐའ་མ་ཚུར་སླེབས་དུས་ད་ག་རང་འཁོར་ཡོང་རེད། ད་དེ་སི་འཁོར་དེ་ལ་སུ་སྣོད་ཀྱི་འཇིག་རྟེན་ཡང་འཁོར། ནང་བཅུད་ཀྱི་འགྲོ་བ་ཡང་འཁོར། ད་ལྟ་ང་ཚོའི་འཁོར་དེ་ཡང་ས་གོ་ལ་འདི་གཅིག་པུ་མ་རེད་ལ། རྒྱུ་སྐར་ཁྱིམ་རྒྱུད་དེ་ཚོ་འཁོར་བསྡད་གོ་རེད། རྒྱུ་སྐར་ཁྱིམ་རྒྱུད་དེ་ཚོ་འཁོར་བསྡད་གོ་རེད་བ། དེ་འདྲའི་སེ་འཁོར། དེ་འཁོར་བ་ཡིན་དུས་ད་དེ་ནས་ཟློས་གར་གྱི་རྒྱ་མཚོ་དེ་ནས། བོད་ནས་ཡོང་མཁན་གྱི་གསར་འབྱོར་ཁ་ཤས་ཀྱི་སྐད་ད། གལ་སྲིད་རྒྱ་གར་ལ་སླེབས་པ་ཡིན་ད་ཞིང་ཁམས་ལ་སྐྱེས་སོང་བ་ནང་བཞིན་མ་གཏོགས་ཟློས་གར་ཁྱོན་ནས་ཡོད་ས་མ་རེད་བསམ་སོང་ཟེར་ག་འདྲ་བོ་དང་། ཡང་ཕྱི་རྒྱལ་ལ་འགྲོ་མཁན་ཁ་ཤས་ཀྱིས་དེ་ནས་རབ་ད་རེད་ན་ཨ་རི་དེ་ལྟར་མ་འབྱོར་ན། ཡུ་རོབ་ལྟ་བུ་ཞིག་ལ་སླེབས་སོང་བ་ཡིན་ན་ཟློས་གར་རྩ་བ་ནས་ཡོད་ས་མ་རེད་བསམ་སོང་དྲན་གི་འདུག་ཡིན་ན་ཡང་འཛམ་བུ་གླིང་གི་དེ་འདྲའི་ས་ཆ་ག་བ་ལ་སོང་བ་ཡིན་ན་ཡང་ནས་མཐའ་མ་ཟློས་གར་གྱི་རང་བཞིན་ཡིན་པ་དེ། ཟློས་གར་མེད་ས་ཞིག་འགྲོ་ས་མེད་པ་དེ་ཁ་ཚང་ཞིག་ཤེས་ཡ་དེ་རེད། དེ་འདི་དེ་ངས་དེ་ལ་བྲིས་དང་། འཁོར་བ་ཞེས་བྱ་བ་ཟློས་གར་གྱི་རྒྱ་མཚོ་ཆེན་པོ་འདི་ནས་ལ་རེད། ཟློས་གར་གྱི་ད་ཟློས་གར་ཆེན་པོ་དང་ཆུང་ཆུང་དང་དཔེ་ཁྱད་མཚར་སྤྲང་མོ་རེད་ལེ། ཟློས་གར་ལ་དེ་ནས་མཚམས་མཚམས་ཁྱོད་རང་ཚོས་བསམ་བློ་བཏང་དང་། རོགས་པ་མེད་ན་ཟློས་གར་ཆགས། མི་དེ་ཚོ་བསྡད་ཐུབ་ཀྱི་མ་རེད་ལ། རོགས་པ་མེད་ནས། དེ་ནས་འཛམ་བུ་གླིང་གི་སེམས་ཅན་དེ་ཚོ་དེ་ནས་སྤྱི་ཚོགས་འདི་ཚོ་ཐམས་ཅད་ཁེར་རྐྱང་གི་སྤྱི་ཚོགས་ཟེར། མི་ཞིག་ཡོད་དང་མེད་དང་མེད་དུས་འཚང་ཁ་རྒྱག་ཡིན་ན་ཡང་དངོས་གནས་དེ་ནས་སེམས་གཏིང་ནས་སྐད་ཆ་བཤད་ས་འཛམ་བུ་གླིང་ཡར་རྒྱས་སུ་འགྲོ་ཟིན་པའི་གི་རྒྱལ་ཁབ་དེ་ཚོ་ལ་གཅིག་ག་མེད་ནས། ཁ་ཤས་དེ་ནས་ཤིང་སྡོང་ལ་སྐད་ཆ་བཤད། ཁ་ཤས་སོ་སོའི་གི་རྐུབ་ལ་སྐད་ཆ་བཤད། ངས་མངོན་སུམ་མཐོང་སོང་ལ། དེ་སྒྲུང་མ་རེད་ལ། བཤད་ས་མེད། ང་ཚོ་བལྟས་སེ་དྲག་གི་ད་ལས་ད་ལྟ་ཕར་བཤད་ཚུར་བཤད་འཁྲུག་པ་འདྲ་རྒྱག་སྟངས་སེ་དེ་གཅིག་བསྡད་ན་དེ་དེ་མི་ཚེ་ཆོག་གི་མ་རེད། རེད་བ། ད་ཡིན་ནའི་མཉམ་དུ་ཡོད་ན་མི་ཟེར་ཡ་དེ་ཁྱོན་ནས་འཆམ་གི་མ་རེད། ཕ་མ་དང་སྤུ་གུ་དང་དེ་ཚོ་ཆ་མཉམ་དུ་བསྡད་ནས་གཅིག་འཁྲུག་པ་རྒྱག་བཟའ་ཚང་དང་འཁྲུག་པ་རྒྱག་ཀོ་ཅོ་ཅིག་དེ་འདྲ་ཆགས། ད་གང་ལྟར་མ་བསྡད་པའི་རྐྱང་རྐྱང་རེད། དེ་ནས་དཔལ་འབྱོར་ཡོད་ནི་ཡོད་པའི་སྡུག་བསྔལ་རག་ཁྲིད་ཡིག་དེ་ཚོའི་ནང་ལོགས་ནས་དེ་ནས་རྒྱུ་ར་ཞིག་ཡོད་ན་སྡུག་བསྔལ་ར། རྒྱུ་རྟ་ཞིག་ཡོད་ན་སྡུག་བསྔལ་རྟ་ཡོད་རེད་ལབ། ད་དེ་ཚོ་ད་དངོས་གནས་མངོན་སུམ་ནང་བཞིན་རེད། ད་ལས་པའི་སྡུག་བསྔལ་དེ་ཁྱེར་ཡོད། ཡ་ད་བླ་མ་ཟེར་ཡ་དེ་ལ་མོས་གུས་ཡོད་ན་དངོས་གྲུབ་ཀྱི་ཆར་པ་འབབ་རེད་ཟེར་ཡ་དེ་བདེན་པ་རེད། ད་ལ་ད་རིང་ང་ཚོ་སྔོན་ལ་དཔེ་ཤག་ཆར་པ་བབས་རེད་ད། ཀརྨ་པ་གི་བཀའ་དྲིན། ཡ་ཡ་དེ་ཅི་རྒྱ་གར་གྱི་རྒྱ་མཚོ་ཆེན་པོ་དེ་ནས་རྩེད་མོ་ལབ་དེ་ཡིན་ད། ཟློས་གར་ཆེན་པོ་དེ་ནས། ད་འདི་ཡིད་ལ་ཡག་པོ་བཞག་ཨ། རང་སེམས་སྣང་འཁྲུལ་པའི་སྣང་བ་ཙམ་ལས་ལབ། དེ་ནས་ད་ལྟ་ཆོས་ཐམས་ཅད་སེམས་རེད་ཟེར་ཡ་དེ། དེ་ནས་གཙོ་བོ་ཐེག་པ་ཆེན་པོའི་གི་མདོ་སྔགས་དེ་ཚོའི་ནང་ལོགས་ནས་བཤད་གི་ད། མདོ་སྔགས་དེ་ཚོའི་ནང་ལོགས་ནས་ཆོས་ཐམས་ཅད་སེམས་ཟེར་ག་དེ་མེ་འདྲ་འདྲ་བོ་ཆགས་སྡང་འདོད་ན། ཨོ་ཡ། དེ་སོ། སེམས་ཙམ་ཟེར་ཡ་དེ་བཤད་གི་ད། ད་དེ་ནས་ཁྲིད་གདམས་ངག་གི་ནང་ལོགས་ནས། དེ་ནས་བཀའ་བརྒྱུད་པ་གི་ཁྲིད་ཡིག་བཤད་ཡོང་དུས་སྣང་བ་སེམས་སུ་ངོ་སྤྲད། སེམས་སྟོང་པ་ངོ་སྤྲད་ཟེར། ཁྱེད་ཚོས་ཕྱག་ཆེན་ཞུ་མྱོང་ཡོད་ཀྱི་རེད། ཕྱག་ཆེན་ནང་ལོགས་ལ་ངེས་དོན་རྒྱ་མཚོའི་ནང་དེ་ཚོ་བྲིས་ཤིག་ཡོད་བ། རེད་བ། དེ་འདྲའི་ཟེར་དེ་ངོ་སྤྲོད་ཟེར། སེམས་སུ་སྣང་བ་སེམས་སུ་ངོ་སྤྲོད་ཟེར་གི་རེད། ད་སྣང་བ་སེམས་སུ་ངོ་སྤྲོད་བྱས་པ་ནང་བཞིན་བཤད་མཁན་དེ་ནི་སོ་སོའི་བསམ་བློ་ཡག་པོ་བཏང་ཐེག་ཟེར་བ་ཡིན་ན། ཁ་སང་ཞིག་བཤད་པ་ནང་བཞིན་བརྒྱ་ཆ་མང་ཆེ་བ་དེ་སེམས་ཀྱི་འཛིན་སྟངས་རེད་ད། དཔེར་ན་ཁྱེད་ཚོ་དེ་ནས་དཔེ་དྲིན་ཅན་ཡིན་བསམ་ངས། དེ་ནས་བཀའ་བརྒྱུད་ཀྱི་བསྟན་པ་ཐེངས་འདི་བསམ་བློ་བཏང་བ་ཡིན་ན་ཡང་གྲྭ་བཙུན་རྣམ་པ་ཡོད་དུས་བསྟན་པ་འཛིན་པའི་གང་ཟག་ཡོད་བ། ད་ནས་རྒྱལ་དབང་ཀརྨ་པ་ངོས་ནས་བསམ་བློ་བཏང་བ་ཡིན་ན་རྒྱལ་དབང་ཀརྨ་པ་ལ་སློབ་མ་དང་དད་འདུན་ཟེར་མཁན་མི་ཡོད་ན་དེ་རྒྱལ་དབང་ཀརྨ་པ་དེ་དཔེ་ཆེན་པོ་ཆགས། མི་མ་འདྲ་བ་ཆགས། འབུར་དུ་ཐོན་པ་ཆགས། ཡག་པོ་ཆགས་ཀྱི་རེད་ལེ། དེ་ཡིན་དུས་དེ་གྲྭ་བཙུན་དེ་ཚོ་དཔེ་དྲིན་ཆེན་ཡིན་བསམ་བློ་བཏང་། དེ་ནས་ད་ག་ནང་བཞིན་ང་རང་གི་སྒེར་གྱི་ངོས་ནས་བསམ་བློ་བཏང་བ་ཡིན་ན་ཡང་ནི། དེ་ནས་ཁྱེད་ཚོའི་མཉམ་དུ་རྒྱུགས་འགྲོ་དུས་ང་རྒས་པའི་སྡུག་བསྔལ་ཞེ་དྲག་ཡོད་མ་ལ། རྒས་པའི་སྡུག་བསྔལ་ཞེ་དྲག་ཡོད་མ་རེད། ད་ལྟ་ང་ཚོ་ཧ་གོ་གོ་མ་རེད། ཉི་མ་གཅིག་རྒས་གསོ་ཁང་ལ་སླེབས་ན། དེ་ནས་ང་གི་སྐད་ཆ་མང་པོ་དྲི་ཡོང་ཡོད། དྲི་དུས་རྒན་འཁོགས་དེ་ཚོ་ག་རེ་ལབ་འདུག་ཟེར་དུས། སྲོག་ཁྲིམས་བཅད་བཞག་པ་ནང་བཞིན་གདའ་ཟེར་ལ། རྒས་གསོ་ཁང་ལ། སྲོག་ཁྲིམས་བཅད་བཞག་པ་ནང་བཞིན། ད་ཁང་པ་ཡོད་རེད། ཟ་མ་ཡོད་རེད། གཡོག་པོ་ཡོད་ན་ཡང་རེད། གང་ཡིན་ཟེར་དུས་འཐུང་ཡག་དེ་གཞོང་པོ་རྩ་བ་ནས་འཐུང་ཡག་ཡོད་མ་རེད། རྒན་འཁོགས་རྐྱང་རྐྱང་རེད། རྒས་གསོ་ཁང་ལ་གཞོང་པོ་ག་ནས་ཡོད་གི་རེད། འཐུང་ཡག་ཡོད་མ་རེད། དེའི་སྟེང་དེ་ཉིད་ལ་ངས་ད་ལྟ་ཕར་ལྟ་ར། ང་རང་གདོང་པ་དེ་ངས་མེ་ལོང་ངོ་ལ་ལྟ་ཁ་ཡོད་མ་རེད། མཐོང་གི་མ་རེད། ཁྱེད་ཚོ་དེ་ནས་དཔེ་ག་རེ་ཟེར་དགོས་རེད། དེ་ནས་ཤེལ་ལས་བཟོས་བཞག་པ་སྐུ་ནང་བཞིན། འབར་འབུར་ཤག་ཤག་ཆུ་ནས་མེད་མཁན་འོ་རྒྱག་མདོག་གི་རྐྱང་རྐྱང་མཐོང་དེ་ར་ཕར་ལྟ་མཐོང་དེ། དེ་ང་རང་གི་གདོང་པ་དེ་ཚུར་མ་བཏང་དུས་ང་གི་རྒས་དེ་ལས་ཧ་གོ་མ་རེད། ཁྱེད་ཚོ་གཞོང་པོ་རྐྱང་རྐྱང་མཐོང་དེ། དེ་རྒས་གསོ་ཁང་དེ་འདྲ་བ་མ་རེད་ཟེར་ཕར་ལྟ་དུས་ཁོ་དཔེ་ཤིང་སྡོང་གི་དེ་ནི་པགས་པ་ནང་གི་མི་གི་གཟུགས་པོ་རྒས་འགྲོ་དེར་ཆགས་གི་ད་དེ་བྱས་དུས་ཁོ་སྤྲང་པོ་ཧ་ལས་པ་རྒས་འདུག་བསམ། ཁྱོད་ལོ་ག་ཚོད་ཟེར་བྱས་དུས་ཁོ་ང་ལས་ལོ་ཆུང་བ་རེད་དེ་ཟེར། དེ་ནས་ང་རང་སེམས་པ་སྐྱོ་ནས་ཁོ་དེ་ནས་ཨ་ཙི་ས་ནས་དེ་སེམས་པ་དཔེ་སྐྱོ། དེ་ནས་ཁང་པ་ལ་ལྟ་དུས་ཡང་དེ་ནས་འདི་ན་ཡང་མི་གཅིག་སྔས་མ་ཤི་སོང་། འདི་ན་གཅིག་ཤི་སོང་། ཤི་སོང་བ་མ་གཏོགས་པ་གི་སྐྱེ་བ་རྩ་བ་ནས་གོ་ཡ་མི་འདུག་ཟེར། ཡ་མི་འདུག་ཟེར། དེ་སྐད་ཆ་ཞིག་བཤད་ན་ཤི་ས་ན་ས་མ་གཏོགས་གཞན་དག་གོ་ཡ་ཡོད་མ་རེད་ཟེར། རྒན་འཁོགས་རེད་བ་ད། རྒས་གསོ་ཁང་དུ། ཨོ་ད་དེ་སྡུག་བསྔལ་དེ་ཡོད་མ་རེད། གང་ཡིན་ཟེར་ན་ཁྱེད་ཚོའི་ཆུང་ཆུང་མཉམ་དུ་རྒྱུགས་བསྡད་ར། ང་རང་རྒས་ཡོད་པ་ཧ་གོ་གི་མ་རེད། དེ་ག་ནང་བཞིན་གི་དེ་ནི་འདྲ་མི་འདྲ་མ་གཏོགས་པ་གི་ཤི་ས་དང་ན་ས་གཅིག་པུ་ཡང་སྐད་ཆ་ཉན་གི་མ་རེད། དེ་འདྲ་ཡིན་པ་སོང་ཙང་དེ་ནི་ཁྱེད་ཚོ་དཔེ་དྲིན་ཆེན་དང་ཡག་པོ་རེད་བསམ་པ་གི་ངས་འཛིན་སྟངས་ཡོད་ན། ཁྱེད་ཚོ་གི་དེ་ནི་སྒྲ་གོ་ན་ཡང་དཔེ་སྐྱིད་པོ་ཆགས་ནས། དགའ་ནས་བདེ་བ་ཐོབ་ནས། དེ་ད་ག་ནང་བཞིན་ཁྱེད་ཚོ་གི་གོམ་པ་སྤོ་སྟངས་མཐོང་ན་ཡང་དཔེ་སྙིང་རྗེ་བོ་ཆགས་ནས། འགྲོ་སྟངས་གཞོན་པའི་འགྲོ་སྟངས་མ་འདྲ་བ་ཡོད་རེད། རྒན་འཁོགས་ཀྱི་རྐང་པ་སར་བྲིས་པ་ནང་བཞིན་བྲིས་བསྡད་ཀྱི་མ་རེད། ཏིང་ཏིང་ཏིང་ཟེར་འདྲ། ལྷག་པར་དུ་བུ་མོ་དེ་ཚོ་འགྲོ་སྟངས་གཡང་ཚ་བོ་ཞིག་འགྲོ་རོགས་ཁོ་དེ། དེ་འདྲ་ཡིན་པ་སོང་དེ་དྲིན་ཆེན་རེད་བསམ་དུ་ད་དེ་ནས་སྐད་གོ་ན་འདྲ། གཟུགས་མཐོང་ན་འདྲ། མཉམ་དུ་བསྡད་ན་འདྲ། དཔེ་ཡ་རབས་སྤྲང་མོ་མཐོང་ན་དཀོན་མཆོག་གི་ཁ་ལག་ཚོ་མཉམ་དུ་ཟ་ན་ཡང་དཔེ་སྐྱིད་པོ། ཁྱེད་རང་ཚོའི་ཚོར་ལྟ་དུ་ང་མདོག་ཁྱེད་རང་མེད་ན་ཡང་ཁོ་ལྷག་བསམ་ཞིག་བཤད་འདུག་རེད་བསམ་བསྡད་ན་དཔེ་སྐྱིད་པོ་ཆགས། ངས་ཁྱེད་ཚོ་པར་ལྟ་དུ་ཡང་དཔེ་སྙིང་རྗེ་བོ་ཆགས། ཆུ་ཚོད་1་ག་ནས་འགྲོ་སོང་ཧ་གོ་གི་མ་རེད། ཧ། དེ་མ་གཏོགས་པ་གི་དེ་ནས་ཁོ་ཡང་སེམས་དེ་གི་ད་ལྟས་ངན་ཡིན་དགྲ་ཡིན་བསམ་བློ་བཏང་དུས་དཀོན་མཆོག་མཁྱེན། དོན་ནས་སྐད་གོ་ན་འདྲ། ཐ་ན་སྣ་ཡིན་ན་ནི་དབུགས་བཤང་དུས་དཔེ་སྡུག་ཅག་གོ་གི་རེད་ལ། འདྲེའི་སྐད་འདྲ་བོ་གོ་ནས་སྣ་ནས་དབུགས་ཡར་མར་བཏང་ཡག་ལ་སྐད་ཆ་བཤད་དགོས་མ་རེད། ག་ལས་ཀ་ག་འདྲ་ཞིག་ཟེར་པ་ཡིན་ནས་ཐབས་ཆག་དྲག་མོ་གོ་རེད། འོ་ད་དེ་སོགས་བཏང་འདོད་དུས་ཚང་མ་སེམས་ཡོད་པ་ཧ་གོ། དེ་ད་ག་ནང་བཞིན་ཁྱེད་ཚོས་ཁ་ཤས་སྒོམ་རྒྱག་གི་ཡོད་འགྲོ། སྒོམ་རྒྱག་བསྡད་དེ་ནས་སེམས་ངོ་ལྟ་སྒོམ་རྒྱག་བསྡད་བསྡད་པ་ཡིན་ནས་དེ་ཆོས་ཐམས་ཅད་སེམས་ཙམ་ཡིན་པའི་གི་ངེས་ཤེས་གཏིང་ནས་སྐྱེ་གི་འདུག་དངོས་གནས་གང་ཡིན་ཟེར་དུས་སེམས་སྐད་ཅིག་མ་གཅིག་མ་གཏོགས་པ་གི་འདས་པ་འདི་ཡོད་མ་རེད་བ། འགྲོ་ར་འགག་ར་འགག་ཚར་དུ་ཡོད་མ་རེད། ད་སེམས་མེད་ད་འདས་པ་ཡོད་བསྡད་མཁན་དེ་དགེ་སློང་པ་རེད་བ། ཞིག་པ་དངོས་པོ་ཟེར་ཡ་དེ་ད་དེ་ཕར་བཞག་ཡ་ར་དེ་མ་གཏོགས་འདས་པ་ཡོད་མ་རེད། མ་འོངས་པ་འདི་ཡོད་མ་རེད་བ། ཅི་ཡོད་མ་རེད། ད་ལྟ་གི་སེམས་སྐད་ཅིག་མ་གཅིག་གི་སྣང་བ་དེ་ཁྲ་ལམ་མེ་མེ་ལོང་ངོས་ལ་གཟུགས་བརྙན་ཤར་བ་ཙམ་རེད། དེ་ལས་ལོགས་སུ་གྱུར་པ་ཞིག་མེད་པ་དེ་ཚོ་དེ་ཧ་གོ་དགོས་རེད་བ། དེ་སྒོམ་རྒྱུ་བསྡད་བསྡད་པ་ཡིན་ན། ཨོ་དེ་ཡིན་དུས་ད་ལྟ་འདི་ན་དེ་ནི་དེ་ནི་ངས་བྲིས་ཡོད་རེད། རང་སེམས་འཁྲུལ་པའི་སྣང་བ་ཙམ་ལས་ཟེར། བདེ་སྡུག་ག་འདྲ་ཞིག་ཡིན་པ་ཡིན་ན་ཡང་དེ་ཁ་སང་ཞག་རྒྱལ་ཚབ་རིན་པོ་ཆེ་གིས་དེ་ནི་ཨ་ནི་དེ་ཚོ་གསུངས་བསྡད་ཀྱི་གདའ། དེ་ནས་སངས་རྒྱས་ཀྱི་ཆོས་བདེན་པ་བཞི་བཤད་རེད་ཟེར། བདེན་པ་བཞི་བཤད་པའི་ནང་ནས་སྡུག་བསྔལ་བདེན་པ་ནི་སེམས་ཀྱི་ཚོར་བ་རེད། བདེན་པ་ར། དེ་ནས་བདེ་སྡུག་ཟེར་ཡ་དེ་སེམས་ཀྱི་ཚོར་བ་རེད་མ་གཏོགས་ཀ་བ་ལ་ཚོར་བ་ཅང་ཨ་ཡོད་ན། བུམ་པ་ལ་ཚོར་བ་ཅང་ཨ་ཡོད་ན། ཅོག་ཙེ་ལ་ཚོར་བ་ཅང་ཨ་ཡོད་ན། སེམས་བྱུང་51་རེད་བ་ཚོར་བ། ད་རེད། དེ་སྡུག་བསྔལ་བདེན་པ་ནི་དེ་རེད། ཀུན་འབྱུང་བདེན་པའི་ནང་དེ་ནི་ཉོན་མོངས་ཟེར་ཡག་གི་བརྡ་ལས་དེ་ཉིད་ནི་སེམས་ཀྱི་རྣམ་རྟོག་རེད། རྩ་ཉོན་ཉེ་ཉོན་དེ་ཚོ་སེམས་བྱུང་ཡིན་པ། སེམས་རེད། དེའི་གི་སྒོ་ནས་བསགས་བཞག་པ་གི་ལས་དེ་ཉིད་ལ། ལས་དེ་ཉིད་ནི་སེམས་ཀྱི་སྟེང་གི་བག་ཆགས་ཤིག་རེད། དེ་ཡིན་དུས་ཀུན་འབྱུང་བདེན་པ་ནི་སེམས་རེད། ད་ག་ནང་བཞིན་གྱི་སྟོང་ཉིད་རྟོགས་པ་གི་བློ་དང་དད་པ་དང་བརྩོན་འགྲུས་དང་སྙིང་རྗེ་དེ་ཚོ་ནི་སེམས་རེད་སོ། དེ་ལམ་བདེན་རེད། ལམ་བདེན་རེད། ལམ་གྱི་བདེན་པ་ནི་སེམས་རེད། ལམ་བདེན་གྱི་ནུས་པ་ལ་བརྟེན་ནས་དེ་ནས་སེམས་རྒྱུད་ཉོན་མོངས་པ་སྒྲིབ་པ་དང་བྲལ་ཡོད་དུས་དེ་ལ་འགོག་བདེན་ཟེར་ནས་མིང་བཏགས་རེད། དེ་ནི་བདེན་པ་བཞི་ཡི་སེམས་རེད་སོ། བཤད་མཛད་དེ་ད་ངས་ཕྱི་ལོགས་ནས་ཉོན་དེ་ཁོ་ཚོ་ནང་ལོགས་ལ་སོང་དེ་ད། རེད་བ། སྒོ་ཕྱི་ལོགས་ནས་ཉན་དེ། དེ་སྣང་བ་དང་གི་བདེན་པ་བཞི་དང་བཅས་པ་ཚང་མ་སེམས་ཙམ་ཡིན་རེད། དེ་ཟེར་ད་ལྟ་སྣང་བ་སེམས་སུ་ངོ་སྤྲོད་ཟེར། དེ་འདྲའི་བླ་མ་དེ་གསུངས་ཏེ་ད་འོ་དེ་འདྲའི་སེམས་ཙམ་ལས་གཞན་དུ་གྲུབ་པ་རྡུལ་ཙམ་ཡང་མེད་ཅེས་ཟེར། དེ་འདྲའི་དང་པོ་ཁོ་རང་དེ་འདྲའི་ཕྱི་ལོགས་ལ་གྲུབ་པ་མེད། ད་ལྟའི་སྣང་སྟངས་དེ་འདི་འདྲའི་ཟེར་སྣང་ཧོ་རེད། དང་པོ་དེ་འདྲའི་ང་ཚོའི་གི་ཕྱི་སྣོད་ཀྱི་འཇིག་རྟེན་ཞིག་གདའ། ཕྱི་སྣོད་ཀྱི་འཇིག་རྟེན་དེ་ག་ནས་སྣང་གི་རེད་ཟེར་དུས་ལུས་ནས་སྣང་གི་རེད། དེའི་རྒྱུ་མཚན་ལ་བརྟེན་ནས་འཇིག་རྟེན་གསུམ་མགོན་བྲིས་ཡོད་རེད། འཁོར་བའི་རྒྱ་མཚོ་ལུས་ཀྱིས་འཁོར་བ་ཡིན། དེ་ནས་གསང་སྔགས་ཀྱི་རྒྱུད་སྡེ་དེ་ཚོའི་ནང་ལོགས་ལ་ཕྱི་ཡི་གི་གནས་24་དང་ཡུལ་ནང་གི་ཡུལ་དེ་ནས་རྩ་གཙོ་མོ་24་གཉིས་སྦྲེལ་ནས། ཟབ་མོ་ནང་དོན་ནང་ལ་དེ་ནས་ཕྱི་སྣོད་ཀྱི་འཇིག་རྟེན་ནང་རྡོ་རྗེ་ལུས་དང་སྦྱར་བ་ལེའུ་19་རེད། དེ་འདྲའི་སྲིད་དུ་ཤར་རོ་རེད། རེད་བ། དེ་རྩ་གནས་དེ་ལ་བརྟེན་ནས་ཤར་རོ་རེད། ཡུལ་དེ་ལུས་ལ་བརྟེན་ནས་ཤར་རོ་རེད། ལུས་དེ་ག་བ་ནས་གྲུབ་ཀྱི་རེད་ཟེར་དུས་དེ་ནས་ཕར་འགྲོ་དུས་ལུས་དེ་རྩ་རླུང་ཐིག་ལེ་གྲུབ་ར། རྩ་རླུང་ཐིག་ལེ་ག་བ་ནས་གྲུབ་རེད་ལབ་དུས་དེ་ནས་དེ་སེམས་ཀྱི་བག་ཆགས་སྟེང་ནས་གྲུབ་ཀྱི་ར། ད་ལྟ་སུ་ཟབ་མོ་ནང་དོན་ནང་ལོགས་ལ་ཚུར་སྐྱེ་སྟངས་དེ། དེ་ནས་རྣམ་ཤེས་ཀྱི་སྟེང་གི་བག་ཆགས་དེ་དང་། དེ་ནས་ཕ་མ་ཁུ་ཁྲག་དེ་ཚོ་སེམས་ད་ལྟ་ང་རང་གི་མཉམ་དུ་ཡོད་པའི་རྣམ་ཤེས་ཀྱི་མཉམ་དུ་ཡོད་པའི་ལུས་ཕྲ་བ་དེ་ཚོ་བཀྱག་ནས་དེ་འདྲ་ཞིག་ཚུར་འཕྲོ་དགོས་རེད། འོ་ད་དེ་ཡིན་དུས་སེམས་འཁྲུལ་པའི་བག་ཆགས་ལ་བརྟེན་ནས་ལུས་གྲུབ། ལུས་ཀྱི་འཁྲུལ་པ་སྣང་བ་ལ་བརྟེན་ནས་དེ་ནས་ཕྱི་སྣོད་ཀྱི་འཇིག་རྟེན་དེ་ཚོ་ཐམས་ཅད་སྣང་འདུག་གོ་རེད། རེད་བ། དེ་རེད་ཟེར་སྣང་འདུག་རེད། དེ་གསང་སྔགས་ཀྱི་བཤད་སྟངས་རེད་ལེ། དེ་ཡ་ག་ད་ལེ། ཆོས་ཐམས་ཅད་སེམས་ཙམ་རེད་ཟེར་ཡ་དེ་མདོ་བཤད་སྟངས་རེད། སེམས་ལས་ལུས་གྲུབ། ལུས་ལས་ཕྱི་སྣོད་ཀྱི་འཇིག་རྟེན་གྲུབ་པ་རེད་ཟེར་བཤད་བསྡད་ཡ་དེ་གསང་སྔགས་ཀྱི་བཤད་སྟངས་རེད། དེ་འདྲ་ཟེར་གྲུབ་པ་རེད། འོ་ད་དེ་གཞན་དུ་གྲུབ་པ་རྡུལ་ཙམ་ཡང་མེད་ཅིང་ཟེར། ད་རྟ་སྐད་ཟེར་ན་རྙེད་གི་མ་རེད། རྨི་ལམ་ནང་བཞིན་རེད། དེ་ཟེར། གལ་ཏེ་འཁོར་བ་ལས་གྲོལ་དགོས་ན་ལབ་རེད་ད། ད་བཤད་འདོད་པ་དེ་ག་རེད་ལབ་དུས་དེ་རེད། སྟོང་ཉིད་རྟོགས་པས་གྲོལ་འགྱུར་གྱི། སྒོམ་པ་ལྷག་མ་དེ་དོན་ཡིན། ད་དེ་འདྲའི་ཚིག་རྐང་གཉིས་ཡོད་དེ་ག་ས་ག་ལ་དྲངས་ཤིག་ད། སྟོང་ཉིད་རྟོགས་པས་གྲོལ་འགྱུར་གྱི། སྒོམ་པ་ལྷག་མ་དེ་དོན་ཡིན་ལབ་རེད། ད་དེའི་དོན་དག་དེ་ག་རེ་བཤད་དགོས་རེད་ཟེར་ན། འཁོར་བ་ལས་གྲོལ་མ་གྲོལ་ཟེར་ཡག་གི་ས་མཚམས་དེ་སྟོང་ཉིད་རྟོགས་མ་རྟོགས་རེད། རེད་བ། ཁྱོད་རང་ཚུལ་ཁྲིམས་བསྐལ་པ་འབུམ་ལ་སོང་ན་ཡང་དུས་ནམ་ཡང་འཁོར་བ་ལས་ཐར་གི་མ་རེད། ཁྱོད་རང་སྦྱིན་པ་བསྐལ་པ་འབུམ་ལ་བཏང་ན་ཡང་དུས་ནམ་ཡང་འཁོར་བ་ལས་གྲོལ་གི་མ་རེད། ཤེས་པས་སྲིད་ལ་མི་གནས་ཞེས་སུ་སྟོང་ཉིད་རྟོགས་པའི་བློ་དེ་གཅིག་པུ་གིས་གྲོལ་གི་རེད་ཟེར་བ། དེ་རེད། སྟོང་ཉིད་རྟོགས་པའི་བློ་ཟེར་ཡ་དེ་ག་རེ་ལ་ལབ་དགོས་རེད་ཟེར་ན་རང་གི་སེམས་ཉིད་ཀྱི་ངོ་བོ་ངོ་ཤེས་པ་དེ་ལ་ལབ་དགོས་རེད། སྟོང་ཉིད་རྟོགས་ཟེར་ཡ་དེ་རང་སེམས་ངོ་ཤེས་པ་དེ་ལ་ལབ་ཡོད་རེད་ཟེར་ཡ་དེ་རྣམ་སྣང་མངོན་བྱང་གི་ནང་ལ་གསལ་པོ་གསལ་རྐྱང་བྲིས་ཡོད་རེད། སེམས་ཉིད་ཕྱག་རྒྱ་ཆེན་པོ་ངོ་ཤེས། ཁ་སང་ཞག་དང་མང་པོ་བཤད་ཡིན་པ་ད་དེ། དེ་ནས་སེམས་ཉིད་རང་ངོ་ཤེས་ཟེར་ཡ་དེ་ཡིན། སྟོང་ཉིད་རྟོགས་པ་ཟེར་ཡ་དེ་ཡིན་ལབ་པ་རེད། ད་དེ་བཤད་འདུག་ར། གཞན་དག་དེ་ཚོ་ཐམས་ཅད་སྟོང་ཉིད་རྟོགས་པའི་ཐབས་རེད། ང་ཚོས་འབད་བརྩོན་ག་ཚད་མ་དགོས་ག་ཚད་བཟོས་པ་ཡིན་ནའི་སྟོང་ཉིད་རྟོགས་པའི་ཐབས་རེད། ཚུལ་ཁྲིམས་སྲུང་བ། སྦྱིན་པ་གཏོང་བ། བཟོད་པ་སྒོམ་པ། དེ་ཚོ་ཚང་མ་བརྩོན་འགྲུས་རྩོམ་པ་ཚང་མ་སྟོང་ཉིད་རྟོགས་པའི་ཐབས་རེད། རེད་བ། དེ་རེད། ད་སྟོང་ཉིད་རྟོགས་པ་གི་ཐབས་ལམ་དེ་ཉིད་ལ་དེ་ནས་སྦྱིན་པ་གཏོང་བ་ལ་སོགས་པ་མདོ་ཡི་ནང་ནས་བཤད་རེད། དེ་ནས་གསང་སྔགས་ཀྱི་གནས་སྐབས་སུ་ལ་གཙོ་བོ་དེ་ནས་ཆོས་དྲུག་ཏུ་སོ་ར་ཐབས། སྟོང་ཉིད་རྟོགས་པའི་ཐབས་དེ་བཤད་དེ་ངས་ཁ་སང་བཤད་ཡིན་པ། མི་ལ་རས་པའི་མདུན་ལ་སྒམ་པོ་པ་སླེབས་དུས་ཁོ་རང་ལ་ཕག་མོའི་དབང་གནང་། དེ་ནས་གཏུམ་མོ་སྒོམ་བཅུག་ཁོ་རང་གཉིས་ཁ་བྲལ་འགྲོ་བ་གནས་སྐབས་སུ་ལ་ཡང་ཁོ་བོས་གཏུམ་མོ་ཨ་ཤེ་སྒོམ་ཤེས་སོགས་ཞལ་གདམས་གནང་། རྗེ་སྒམ་པོ་པའི་རྣམ་ཐར་ནང་ལོགས་ལ་ཡང་སྒོམ་པ་ནི་གཏུམ་མོ་རང་སྒོམ། ཤུགས་དེ་ལ་བརྒྱབ་ནས་བསྒོམས་ནས་དེ་ནས་སེམས་ཉིད་ཀྱི་ངོ་བོ་ཕྱག་རྒྱ་ཆེན་པོ་ཟེར་ཡག་དེ་རྟོགས། དེ་སྒམ་པོ་པ་དེ་འདྲ་ཆགས་པ་རེད་ལབ་པ། ཨོ་དེ་ཡིན་དུས་སྟོང་ཉིད་རྟོགས་པའི་ཐབས་དེ་ཉིད་ལ་དེ་ནི་ཆོས་དྲུག་གི་སྐོར་དུ་སོགས་དེ་ཟེར་གི་རེད་ལེ། དེ་ནས་ང་ཚོ་བཀའ་བརྒྱུད་པ་དེ་མོས་གུས་བཀའ་བབས་ཡིན་དུས་དེ་ནས་མོས་གུས་ཕྱག་ཆེན་ཡིན་དུས། བླ་མ་ལ་མོས་གུས་གཅིག་པུ་ཟེར་ནས་ད་དེ་དངོས་གནས་ལམ་ཟབ་པོ་ཞེ་པོ་ཡིན་པ་འདྲ། ཕ་ད་རྗེ་སྒམ་པོ་པ་གང་ཡིན་ཟེར་ན་ཁོ་རང་རྒྱུས་ཡོད་ར། ང་ཚོ་སྟོང་ཉིད་རྟོགས་ཡག་ག་རེ་ཡི་གི་ཕན་ཐོགས་གི་ཡོད། ང་ཚོ་མགོ་ཚོས་གི་མ་རེད། ང་ཚོ་རྒྱུས་མེད་པ། ཟེར་མི་ད་ཁྱེད་རྣམ་པ་སྟོང་ཉིད་རྟོགས་འདུག་ན་གང་ཤེས་མ་གཏོགས་པ། དེ་ང་ཚོ་སྟོང་ཉིད་རྟོགས་མ་མྱོང་དུས་ག་རེ་ཟེར་གི་ཡོད་ག་རེ་ཟེར་གི་མེད་གང་ཧ་གོ་མ་ལེ། ཡིན་ནའི་རྗེ་སྒམ་པོ་པ་ཁོ་རང་གི་སྟོང་ཉིད་མངོན་སུམ་དུ་རྟོགས། སྟོང་ཉིད་མངོན་སུམ་དུ་རྟོགས་སོང་ཟེར་ཡག་གི་ཚད་གི་མ་ལ་ཁོ་ལ་དངོས་གནས་སྟོང་ཉིད་རྟོགས་པ་གི་ག་རེ་ཟེར་དགོས་རེད། མངོན་རྟགས་དེ་ཕྱི་ལོགས་ལ་དོན་ཐོབ་རེད། ཁོ་རང་གི་དེ་ནས་འགྱུར་བ་ཐེབས་རེད། སངས་རྒྱས་ཡང་འགྱུར་བ་ཐེབས་ད། སངས་རྒྱས་ཀྱི་སྐུ་གཟུགས་དུ་འགྱུར་བ་ཐེབས་ནས་མི་དེ་ཚོས་ལབ་ད། དཔེར་ན་དེ་ནས་མངའ་སྡེ་ཝཱ་ར་ཎ་སི་ལ་བསྡད་བསྡད་པའི་གནས་སྐབས་སུ་ལ་སངས་རྒྱས་རྗེས་ནས་སླེབས་ར། སངས་རྒྱས་རྗེས་ནས་སླེབས་དུས་དང་པོ་ཁོ་རང་ཚོ་གི་ཁོ་སླེབས་སོང་ན་ལང་གི་མེད་ཟེར། ཁོ་སླེབས་སོང་ན་སྐད་ཆ་བཤད་གི་མེད་ཟེར། ཁོ་སླེབས་སོང་ན་གདན་བཏང་གི་མེད་ཟེར། ཁོ་སླེབས་སོང་ན་གུས་ཞབས་ཟེར་གི་མེད་ཟེར། དོན་ཚན་བཞི་ཁོ་རང་ཚོ་དམ་བཅའ་བཟོས་བསྡད་ད། སངས་རྒྱས་སླེབས་དུས་དབང་མེད་དུ་ཁོ་གུས་ཞབས་བཟོས་ནས་དེ་ཁོ་རང་ཚོ་རྗེས་མ་ལབ་ད། ཁྱོད་ཁོ་ཚང་མ་འགྱུར་བ་ཐེབས་ཚར་འདུག་ཟེར། སྐུ་གཟུགས་དེ་ཚོ་ཚང་མ་སྔར་དང་མ་འདྲ་བར་འགྱུར་བ་ཐེབས་ཚར་འདུག་འགྱུར་བ་ཐེབས་ཚར་འདུག་དེའི་རྒྱུ་མཚན་དེ་ནི་ཏན་ཏན་ཁྱོད་ཀྱིས་སྔར་མ་འདྲ་བ་ཞིག་ཤེས་ཡོད་ས་རེད་ལབ་ནས་དེ་ལབ་ད། དེ་སངས་རྒྱས་ཀྱིས་ངས་སྔར་མ་འདྲ་བ་ཤེས་སོང་ལབ། དེ་འདྲ་ཟེར་ནས་གསུངས་འདུག་ད་ག་ནང་བཞིན་གྱི་དེ་ནས་མི་ལ་རས་པ། མི་ལ་རས་པ་དེ་དེ་ནས་ཁོ་མི་ལ་རས་པ་དེ་ལ་ཡང་ཁྱད་མཚར་དྲག་མོ་ད། ས་སྟེང་ལ་སློབ་མ་གི་དོན་དག་ལ་དཀའ་ལས་རྒྱག་མཁན་མི་ངས་ས་སྟེང་ལ་མི་ལ་རས་པ་མ་གཏོགས་ཕལ་ཆེར་ཞེ་དྲག་མཐོང་མྱོང་མེད། མ་སངས་རྒྱས་དེ་འདྲ་བོ་ད། སངས་རྒྱས་དེ་མི་ལ་རས་པ་འགྲོ་ཤོག་ད། རྐང་པ་བཙུགས་ནས་གཅིག་འགྲོ་ཤོག་དཀའ་ལས་རྒྱག་ན་ཁོ་འཕུར་ཡག་ད་ད་ཅང་འཕུར་མི་ད། བསྟན་པ་དང་སེམས་ཅན་དོན་དག་ལ་ཐུག་ནི་མ་གཏོགས་འཕུར་མི་ད། རྐང་པ་བཙུགས་ནས་ཟླ་བ་ཙམ་འགྲོ་ཤོག་ད། ཡང་སློབ་མ་ག་འདྲ་ཐུག་ན་རྨོར་ཏོ་འདྲ་བོ་བུ་མོ་འདྲ་བོ་པོར་ཏོ་འདྲ་བོ་ཅིག་ཐབས་ཆག་ཤོག་ད། ཡང་དེ་ཁྲིད་འགྲོ་ཤོག་ད། ཀོ་ཅོ་ཅིག་ཅིག་དཀའ་ལས་ཤེས་རྒྱག་ད། སློབ་མ་ཆེད་དུ་ཟླ་ལམ་ཟིན་ནས་རྐང་པ་བཙུགས་འགྲོ་ཡོད་ད་ལ། དེ་ཉི་མ་གཅིག་ག་དེ་རས་ཆུང་པ་ཁྲིད་འགྲོ་ཡོད་ད། ཁོ་རས་ཆུང་པ་ཁོ་རང་གཉིས་བརྩེ་བ་ཡོད་ར། དེ་ནི་དེ་གང་ལྟར་དེ་འདྲ་ཞིག་ཁྲིད་ཡིན་ན་དེ་དུས་མི་ལ་རས་པ་ཁོ་རང་གཅིག་པོ་རེད་ད་འགྲོ་ཡོད་ད། ཟླ་ཉི་མ་15་16་ཁེལ་རྐང་པ་བཙུགས་འགྲོ། ཐ་མ་རེད་དེ་བུ་མོ་ཞིག་ཐུག་འདུག་བུ་མོ་ཞིག་ཐུག་ཁོ་ལ་ཅིག་སྤྲད་རོགས་བྱེད་ལབ་དུས་དེ་ནས་ང་ཚོས་དེང་སང་དེ་རིང་ཤ་བརྩེ་གཏོང་ཟིན་འདུག་རེད་ཟེར་སྤུ་གུ་ཅིག་བཀའ་བཏང་འདུག་ད། ནང་ལ་འགྲོ་ལབ་དུས་ད་ང་དུག་ལོག་ནི་འདི་རེད། མདོག་ནི་འདི་རེད། འགྲོ་གི་མེད་ལབ་ད། མ་བཟོ་ད་ཅིག་འགྲོ་ལབ་དེ་བུ་མོ་དེ་ཨུ་ཚུགས་ཟེར་དེ་ཁྲིད་སོང་ད། དེ་ནང་ལ་སླེབས་པའི་གནས་སྐབས་སུ་ལ་ཚང་མ་གི་གད་མོ་ཤོར་ནས་ཀོ་ཅོ་ཅིག་དེ་རིང་ལྟད་མོ་གཉིས་བཙགས་སོང་ཟེར་སྐད་ཆ་དྲིས། ཁྱོད་གྲོགས་མོ་ཡོད་པས་ཟེར། མི་ཚེ་ལ་ཁོ་གྲོགས་མོ་ཐུབ་མྱོང་ཡོད་ས་མ་རེད་ཟེར། ཁྱོད་གོས་ཐུང་གོན་མྱོང་ཡོད་པས་ཟེར། གང་ཤི་བས་ཟེར། གང་ཤི་ན་ངས་གོས་ཐུང་སྤྲད་གི་ཡིན་ཟེར། ད་སོ་སྙེམ་གཅིག་ཞུ་བཤད་ད། དེ་བུ་མོ་དེ་གི་ལབ་ད། དེ་འདྲ་མ་བཤད་ཟེར། འདི་མི་དེ་དེ་ག་ཚོད་རེད་མི་འདུག་ཟེར། རྐང་པ་ལ་ལྷམ་གོག་རྩ་བ་ཉིད་ནས་གོན་ཡག་མི་གདའ། ལུས་ལ་གོས་རྩ་བ་ཉིད་ནས་གོན་ཡག་མི་གདའ། དེ་ཁོ་གྲང་ལྷགས་དང་ཉི་མ་གི་རྩ་བ་ཉིད་ནས་ཚིག་མི་འདུག་ཟེར། ང་ཚོ་པགས་པ་ཚིག་ནས་ཆིག་ཆག་འགྲོ། ཁོ་རྩ་བ་ཉིད་ནས་ཆག་མི་གདའ། རྡོ་དང་གཡའ་ཡི་ནང་ལོགས་ནས་རྐང་རྗེན་མ་ལ་སོང་བ་ཡིན་ན་རྨ་ཤོར་རྩ་བ་ཉིད་ནས་མི་གདའ། རྨ་རྩ་བ་ཉིད་ནས་ཟིན་ཐུབ་མི་གདའ། རྩ་རླུང་གི་ནུས་པ་ལ་བརྟེན་ནས། ཁོ་ཏན་ཏན་འདི་རྩ་རླུང་གི་ནུས་པ་དམིགས་བསལ་གྱི་ནུས་པ་ཅན་ཞིག་རེད་འདུག་མ་གཏོགས་པ་གི་པགས་པ་འདི་འདྲ་ག་བ་ཡོད་རེད་ཟེར། རྨ་ཤོར་ཁྱོན་ནས་མེད་པ་ག་བ་ཡོད་རེད་ཟེར་བུ་མོ་དེ་གི་ལབ་ད། ཁོ་རང་མ་འདྲ་བ་ཞིག་དེ་འགྱུར་བ་ཐུབ་པ་ད་ཁོ་ཚོ། མ་གཏོགས་ང་ཚོས་གི་ངས་སྟོང་ཉིད་རྟོགས་སོང་ཟེར་དེ་གང་ཡིན་གང་ཞིག་ཁོ་གང་ཡང་མེད་གི། དེ་འདྲ་ཞིག་ཁོ་འཁོར་བ་ལ་བློ་མ་ལོག་པ་གི་གྲུབ་ཐོབ་ཆགས། དེ་ཚོ་དེ་རྫུན་མ་རེད། ཁོ་ཚོ་འགྱུར་བ་དེ་འདྲ་ཐེབས་པ་ད། དེ་ཡིན་དུས་རྗེ་སྒམ་པོ་པ་ཡང་མངོན་སུམ་དུ་འགྱུར་བ་ཐེབས་རེད། ཁོ་རང་ག་རེ་ཡིན་ན་ཚིག་གི་ནུས་པ་དང་ག་རེ་ཡིན་ན་ཡང་མངོན་སུམ་གྱི་ནུས་པ་ཐེབས་ནས། ད་ལྟ་རྗེ་སྒམ་པོ་པ་གི་དེ་ནས་ཁོ་དེ་ས་ལ་ འབའ་རོམ་པ་དར་མ་བང་སོ་ཟེར་ཡ་དེ་དེ་ནས་འགྲོགས་ནས་ཁོ་རང་གཉིས་རོགས་པ་དང་ཁོ་རང་གཉིས་འགྲོགས་ནས། དེ་ནས་དྭགས་ལྷ་སྒམ་པོ་དེ་ཡར་མཐོན་པོ་ཡོང་དུས་དྭགས་ལྷ་སྒམ་པོ་དེ་རི་དེ་མཐོང་དང་དེ་སྒམ་པོ་དེ་ན་ཉིན་དེ་མཚན་རྨི་ལམ་ངོ་ནས་སྒམ་པོ་པ་བཅར་ནས་སེམས་ཀྱི་ངོ་སྤྲོད་གནང་ནས་སེམས་ངོ་འཕྲོད་དེ་སླེབས་དང་། དེ་སླེབས་ནས་དྭགས་ལྷ་སྒམ་པོ་ལ་དངོས་སུ་སླེབས་པའི་གནས་སྐབས་སུ་ལ་མཇལ་ཁ་ཞུས་དུས་མཇལ་ཁ་དེ་ཤོག་སོ་ལས་སླ་བོ་བཏང་། མཇལ་ཁ་ལས་སླ་བོ་བཏང་བའི་གནས་སྐབས་སུ་ལ་ཡར་ཞུ་ཡག་བྱས་པའི་གནས་སྐབས་སུ་ལབ་དང་། མདང་དགོང་ཁྱེད་རང་གཉིས་ཀྱི་དོན་ཆེན་པོ་གྲུབ་སོང་། ཁྱོད་རང་དོན་ཆེན་པོ་གྲུབ་སོང་། ད་དེ་ག་རང་རེད་སོ། ཁོ་དངོས་སུ་སླེབས་ཡིན་ཟེར་ར། སྒམ་པོ་པ་དེ་ན་དངོས་སུ་སླེབས་ཡིན་ཟེར་ར། དེ་ཚོ་ཚང་མ་ཚུར་བཤད་ཀྱི་འདུག་ལབ་དང་། དེ་ནས་མི་བསྐྱོད་རྡོ་རྗེ་ལབ་ནས་ནི་བཀའ་དཔེ་ཆ་གཅིག་ག་མ་ཞུས་རེད་ལབ་ད་ལས། གང་ལྟར་དེ་འདྲ་ཟེར་ནས་དེ་རྟོགས་ལྡན་རྣམ་འགྱུར་གྱི་ཆེན་པོ་ཆགས་ར། ད་ལྟ་སྒམ་པོ་པ་མ་རེད་ད། དར་མ་བང་སོ་ཁོ་ཚོ་དེ་འདྲ་གི་ནུས་པ་ཡོད་རེད། ནུས་པ་ཡོད་རེད། དེ་ཡིན་དུས་དེ་ནས་ཁོ་ཚོ་ལ་མངོན་སུམ་དུ་འགྱུར་བ་ཐེབས་རེད། ད་དེ་ཡིན་དུས་སྒམ་པོ་པ་གིས་དེ་ནས་ག་རེ་ཁོ་ག་རེ་བཤད་འདུག་ཟེར་དུས། དེ་ནས་སེམས་ཉིད་ཀྱི་དོན་རྟོགས་པར་ཟད་པ་ལ། བླ་མ་གི་བྱིན་རླབས་དེ་ཞུགས་དགོས་རེད། ཐབས་ལམ་གཉིས་པ་ཞིག་ཡོད་མ་རེད་ཟེར་ནས་གྲོས་འདེབས་བདུད་རྩི་ཕྲེང་བ་ན་བྲིས་དང་། གྲོས་འདེབས་བདུད་རྩི་ཕྲེང་བ་ཡོད་བ་དེ་གི་མ་ཕེ་དེ་འདྲ་ཡོད་རེད། བཏུས་དང་རེད་བ། བཏུས་དང་ངས་ཁུངས་ལུང་བཤད་གི་དང་གང་ཡིན་ཟེར་དུས་ང་ག་གང་ལྟ་ཡག་རེད། སྙིང་རྗེ་ང་ཚོ་གཅིག་པ་རེད། ཚུར་ཚུར་བཤད་དེ་རེད་ལེ། དེ་ཁོ་ཚོས་བཤད་བཞག་པ་ཡིན་ན་དངོས་གནས་ཏོག་ཙམ་ཉམས་མྱོང་གི་སྐད་ཆ་བཤད་ར། དེ་ཡིན་དུས་ཟེར་དུས་སེམས་ཉིད་ཀྱི་ངོ་བོ་རྟོགས་པར་ད་ལྟ་འདི་བཤད་དེ་འདི་ར་ངས་བྲིས་དེ་དེ་བྲིས་དེ་རེད། འཁོར་བ་ལས་གྲོལ་དགོས་ན་སེམས་ཉིད་ཀྱི་ངོ་བོ་རྟོགས་དགོས་རེད། སེམས་ཉིད་ཀྱི་ངོ་བོ་རྟོགས་པར་ཟད་པ་ལ་བླ་མའི་བྱིན་རླབས་ཞུགས་དགོས་རེད། བླ་མའི་བྱིན་རླབས་ཞུགས་པར་ཟད་པ་ལ་ཐབས་ལམ་གཅིག་རང་ཡོད་པ་དེ་མོས་གུས་རེད་ལབ་དང་། དེ་མ་གཏོགས་གཉིས་པ་ཞིག་རྙེད་གི་མ་རེད་ལབ་དང་། ཨོ་དེ་ཡིན་དུས་དེ་ན་ནས་དེ་ནས་ངས་དེ་བྲིས་ར། གལ་ཏེ་འཁོར་བ་ལས་གྲོལ་དགོས་ན་སེམས་ཉིད་ཕྱག་རྒྱ་ཆེན་པོའི་དོན་རྟོགས་དགོས། སེམས་ཉིད་རང་ངོ་ཤེས་དགོས་རེད། སེམས་ཉིད་རང་ངོ་ཤེས། སེམས་ཉིད་རང་ངོ་ཤེས་དགོས་རེད་ལབ་ཡ་དེ། དེ་ནས་ད་ང་གི་གཞན་དག་མཐོང་མྱོང་ཡོད་མ་རེད། རྒྱལ་ཚབ་རིན་པོ་ཆེ་མཐོང་མྱོང་ཡོད་ར། དེ་ཡིན་དུས་དེ་ནས་ང་ཚོས་ནམ་རྒྱུན་དཔེ་ཆ་བཤད་བསྡད་པ་དེ་གི་གོ་ཆོད་གི་མ་རེད་ལ། དེ་ནས་ཕྱག་རྒྱ་ཆེན་པོའི་གཞུང་འདྲ་མི་འདྲ་གི་འགྲེལ་བ་ཕལ་ཆེར་ང་པོ་ཏི་ཁ་ཤས་ཆགས་སོང་། དེ་བྲིས་ཡིན་ར། ཡིན་ནའི་དེ་གོ་ཆོད་གི་མ་རེད་ལ། གོ་ཆོད་མ་རེད། དེ་ནས་བླ་མ་སྐུ་མདུན་ལ་བཅར། དེ་ནས་སྒོམ་རྒྱག་ཅིག་དང་སྒོམ་རྒྱག་ཅིག་དེ་ཁ་ཤས་སྒོམ་རྒྱག་ད་ཚོ་ཡག་པོ་ཆགས་ན་ལས་སླ་བོ་ཞིག་འགྲིག་སོང་སོང་། ད་ག་ད། ཁ་ཤས་སྒོམ་རྒྱག་ད་ཡག་པོ་མ་ཆགས་ན་ནི་ལོ་དང་ཟླ་བ་ཟེར་ནས་ཡང་བསྐྱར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 ་སྒོམ་བྱེད་དེ་རྒྱལ་ཚབ་རིན་པོ་ཆེ་ངས་ད་གོ། ཕར་ཁྱོན་ནས་ཤོད་དགོས་མི་འདུག་ཟེར། སྒོམ་ག་རེ་རྒྱབ་སོང་ཚང་མ་ཧ་གོ་འདུག་ཟེར། ཧ་གོ་འདུག་ཟེར། ང་ཚོ་རྒྱ་མཚན་སོང་ན་ངས་སྔན་མ་བཏང་རེད། ཁོ་བཏང་རེད། དེ་ཁོ་སྒོམ་ཁྲིད་རོགས་བྱེད་ལབ་འདུག་གང་ཡིན་ཟེར་ན་བླ་མ་ལ་བྱིན་རླབས་མེད་ན་དཔེ་ཆ་ཡོང་དུས་བཤད་དེ་ཕན་ཐོགས་གི་མི་འདུག་དེ་ངས་བཏང་རེད་འདི་འདྲ། གཏེར་སྒར་གྱི་འདུ་ཁང་གོང་ན། དེ་ཁོ་སོང་དེ་ཟེར་དེ་དེ་ནས་ཁོ་གཅིག་སོང་དུ་གཅིག་བྱེད་དུ་སྒོམ་རྒྱབ་ཁོ་མ་བདེན་དེ་གཅིག་སོང་དུ་གཅིག་དེ་ཟེར་ཟེར། ཡ་ཡ་ཁོ་འགྲིག་ཤག་འགྲིག་ཤག་འགྲིག་ཤག་མུ་མཐུད་དུ་སྒོམ་འགྲོ་ཤོག་གསུངས་ཟེར། གཅིག་གཉིས་སོང་། གཅིག་དེ་འགྲིག་གི་འདུག་ཁོ་འགྲོ་ཤོག་གསུངས་ཟེར། དེ་དེ་སླེབས་ཀྱི་འདུག་ཁོ་དེ། ཡུལ་རྒྱ་གི་ལབ་འདུག་ཟེར། ཡ་ཁྱོད་རིན་པོ་ཆེ་སོང་མ་ཞུས་ན་གང་བྱས་ཡིན་པས་ལབ་འདུག་ཟེར། ཁོ་ཡར་འཛུལ་ཟེར་ས་ལ་གཅིག་བསྡད་ཡར་ལངས་སླེབས་དེ་དང་། ང་འགྲིག་གི་འདུག་ཟེར་དུས་ཇོ་བོ་རིན་པོ་ཆེ་ཅང་ཧ་གོ་མ་སོང་ལབ་གོ་ལ་དེ་ལྟ་གོ། གང་ལྟར་རྣམ་རྟོག་ག་རེ་ཤར་འདུག་ཚང་མ་ཧ་གོ་འདུག་ཟེར། ཕར་ཁྱོན་ནས་ཤོད་མི་དགོས་པ་ག་རེ་སྒོམ་རྒྱག་ཤེས་ཀྱི་འདུག་ག་མི་འདུག་ག་ག་རེ་ཁ་སང་ང་ཚོའི་ཨ་ནེ་གི་ཁྲིད་སོང་ཡིན། ཁྱོད་རྗེས་མ་ཤོག་ཨ། ཁྱོད་རྗེས་མ་ཤོག་ཨ་ཅག་ཅག་སོང་སོང་། དེ་ཁ་ཚོ་འཇོག་ཡག་པོ་མ་སྤྲད་ཟེར་དེ་ཧ་གོ་གི་ད། དེ་འདྲའི་སི་ངོ་སྤྲད། དེ་ངོ་སྤྲད་ཟེར་དེ་སྒོམ་ད་ལྟ་དེ་སྐུ་གསུམ་ངོ་སྤྲོད་ནི་བྲིས་འདུག་ག་འདྲ་ཡག་པོ་བྲིས་འདུག་དྲ། དེ་ནས་དེ་སྐུ་གསུམ་ངོ་སྤྲོད་ཆོས་སྐུ་ངོ་སྤྲོད་དེ་ནང་དེ་ཉིད་ལ་ས་བཅད་གཉིས་བཞག་ནས། ས་བཅད་དང་པོའི་གནས་སྐབས་སུ་ལ་བླ་མའི་སེམས་ཀྱི་ངོ་སྤྲོད་གྱིས། ངོ་འཕྲོད་སོང་ན་དེ་ནས་མུ་མཐུད་ནས་སྒོམ་ལབ་དང་། དེ་མ་གཏོགས་པ་ལ་ཁྱེད་ཉག་གེ་ཉོག་གེ་ཟེར་མ་གཏོགས་མི་ཚེ་སྟོང་ཟད་རེད་ད་ག་བསྡད་དེ། དེ་རེད། ད་བླ་མ་ཕེབས་ཚར་སོང་ལེ། རྒྱལ་ཚབ་རིན་པོ་ཆེ་ཚེ་ཡར་ཕེབས་སོང་། ངས་ནི་དེ་མ་གཏོགས་མི་ཤེས་ཁ་ཁ། དེ་ས་ཆེན་གྱི་ཁྲིད་ཀྱི་འགྲེལ་བ་དེ་ཚོ་འབྲི་དགོས་ན། ངེད་གཉིས་འདྲ་ལ་ལ་ནང་ནས་ཁ་ཁ་ད་དུང་ང་འཇོག་ལེ་ཚེ་འདུག་རིན་པོ་ཆེ་ངེད་གཉིས། ད་དེ་དེ་ནས་སེམས་ངོ་སྤྲོད་ས་ལ་ཐུག་ཚར་ན་ང་འདི་ལྐོག་གྱུར་ལྐོག་གྱུར་རེད་ཁོ་དེ། ཁོང་ག་ནི་མིའི་རྣམ་རྟོག་ག་རེ་འཕྲོ་དེ་ཚང་མ་ཧ་གོ་ད། འགྲིག་སོང་བ་མ་སོང་བ་གོ་སོང་བ་མ་སོང་བ། ངས་གང་འདྲ་སེ་ཧ་གོ་འདུག་ཁྱོད་ཡིན་དུ་རྣམ་འགྱུར་བལྟས་ནས་ཧ་གོ་རེད་བ་གསུངས་འདུག་དེ་ད་ང་ལ་ད་ག་ཚོད་ལབ་རོགས་ཁ་ཁ། གང་འདྲ་སེ་དེ་ཟེར་གི་འདུག་དེ་རྣམ་རྟོག་ག་རེ་ཤར་སོང་དེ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 ་རེད་དེ་རེད་གསུངས་འདུག་ཟེར། མ་དེ་སྒོམ་འདྲ་ཨེ་ཤི་ལྟ་དེ་ནས་ག་སོང་ཨོ་དེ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 ་རེད་དེ་རེད་གསུངས་འདུག་ཟེར། དེ་རྣམ་རྟོག་ག་རེ་འཕྲོ་དེ་ཚང་མ་ཁོང་གིས་མཐོང་གི་ཡོད་ཟེར་ར་གོ་གི་ཡོད་ཟེར་ར། ད་དེ་འདྲ་བྱས་ནས་དེ་སེམས་ངོ་སྤྲད་སེམས་ངོ་འཕྲོད་དེ་ནས་སྒོམ་དགོས་རེད་ལ། མ་གཏོགས་དེ་ག་ཚོད་ཡིད་སྣང་ཤར་ནས་བསྡད་བསྡད་ན་རིག་དེ་ག་རང་རེད་ཁོ་ཡིད་སྣང་ཙམ་རེད་ཁོ་དེ་རེད། ཨོ་དེ་འདི་དེ་ནས་དོན་རྟོགས། གོ་དགོས་ན་སེམས་ཉིད་ཕྱག་རྒྱ་ཆེན་པོའི་དོན་རྟོགས་དགོས། དོན་རྟོགས་པ་ལ་སྒོམ་དགོས་ར། སྒོམ་པར་བྱེད་པ་ལ་སེམས་ཀྱི་ངོ་སྤྲོད་བྱེད། སེམས་ཀྱི་ངོ་སྤྲོད་བྱེད་པར་བྱེད་པ་ལ་དང་པོ་རང་ཉིད་སེམས་ངོ་འཕྲོད་མཁན་གྱི་བླ་མ་ཞིག་ཡིན་དགོས་རེད། རེད་བ། དེ་ད་ལྟ་འོག་ནས་སླེབས་ཀྱི་རེད། འདི་ཚོ་འོག་ནས་སླེབས་ཀྱི་རེད། ཨོ་དེ་འདི་དོན་རྟོགས་པ་ལ། བླ་མ་མཚན་ཉིད་དང་ལྡན་པ་ཚུལ་བཞིན་བསྟེན། དེ་ཡང་འོག་ནས་སླེབས་ཀྱི་རེད། བླ་མ་སོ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 ་ཡོད་རེད་ལེ། དཔེར་ན་མར་པ་ལོ་ཙཱ་དེ་དབང་གནང་མཁན་གྱི་བླ་མ་དངོས་གནས་མཚན་ཉིད་ལྡན་པ་རེད། ཁོ་རང་དབང་གནང་མཁན་གྱི་བླ་མ་མཚན་ཉིད་ལྡན་པ་ཁོ་ལས་ལྷག་པ་ཞིག་འདྲ་བོ་ནི་ཡོད་ཀྱི་རེད་མ་གཏོགས་ཁོ་ལས་ལྷག་པ་ཞིག་རྙེད་ཀྱི་མ་རེད། ད་མར་པ་ལོ་ཙཱ་དེ་ནས་སོ་ཐར་གྱི་སྡོམ་པ་གནང་མཁན་གདན་འདྲེན་ཞུ་ཤོག་ད། ཞབས་འདྲེན་ཞབས་ནག་རེད་ལེ་ད། སྐྱིད་མེད་དགུ་ཐམ་པ་ཡོད་རེད། སློབ་གྲྭ་ལ་བསྡད་བསྡད་པའི་གནས་སྐབས་སུ་ལེ། ཡིན་ར། དེ་རྒྱ་གར་བལ་ཡུལ་དེ་ཚོ་ལ་ཡི་གྲོགས་མོ་ཡོད་ལབ་ད། ཡིན་གྱི་ར་ད། དེ་རེད། བླ་མ་སོ་སོའི་སོ་སོ་རེད་ལེ། མཚན་ཉིད་དེ་ཆོས་སོ་སོའི་སོ་སོ་མཚན་ཉིད་དེ། ཕྱག་རྒྱ་ཆེན་པོའི་གི་ད་ནས་ད་ལྟ་ང་ཚོ་ཕྱག་ཆེན་བཤད་གི་འདུག་ར། ཕྱག་ཆེན་བཤད་པའི་གནས་སྐབས་སུ་ལ། ད་ནས་བླ་མ་ཁོ་རང་དེ་ད་ནས་བྱིན་རླབས་ཀྱི་བརྒྱུད་པ་མེད་ན། བླ་མ་དེ་གི་རྒྱུད་ལ་བྱིན་རླབས་ཞུགས་གི་མི་གདའ། བྱིན་རླབས་མ་ཞུགས་ན་སེམས་ཉིད་ཕྱག་རྒྱ་ཆེན་པོ་ངོ་ཤེས་གི་མ་ར། སེམས་ཉིད་ཕྱག་རྒྱ་ཆེན་པོ་ངོ་མ་ཤེས་ན་དེ་ཕྱག་ཆེན་ངོ་སྤྲོད་བྱེད་མཁན་གྱི་བླ་མ་དེ་མ་རེད། ཅི་ངོ་སྤྲད་ཡོད། ཁོ་རང་ལ་མེད་པ་ཞིག་ཅི་ངོ་སྤྲད་ཡོད། ཏོག་ཐ་ན་ཅ་ལག་ཞིག་སྤྲད་ན་དང་པོ་རང་ལ་དཔེ་ཤ་ཡོད། དེ་ནས་རྒྱག་དགོས་ར་སྤྲད་དགོས་ར། དེ་འདྲ་ཟེར་དེ་ཁོ་འདི་ནང་ནས་ངས་དེ་དག་དོན་རྟོགས་པ་ལ་བླ་མ་མཚན་ཉིད་དང་ལྡན་པ་ཟེར། སེམས་ཉིད་ཕྱག་རྒྱ་ཆེན་པོ་དོན་རྟོགས་མཁན་ཞིག་ཡིན་དགོས་རེད། གཞན་དག་ད་སུ་ལོ་ཟླ་ག་ཚད་སོང་ན་ད་ག་རང་རེད། ཁོ་འོག་ལ་མ་གཞི་གསལ་པོ་ཡོད་གི་རེད། དེ་རེད། འོ་ཡ། དེ་དུས་དེ་ཡང་དེ་མཚན་ཉིད་ལྡན་པ་དེ་ཡང་ཚུལ་བཞིན་བསྟེན་ཏེ་ཟེར། ཁོ་ད་བསྟེན་ཐབས་ལ་ག་རེ་བྱེད་དགོས་ཡོད་ན་ཡང་། དེ་བླ་མ་དེ་ཡག་པོ་བསྟེན་ཤེས་གི་ད། ང་ཚོ་བསྟེན་ཤེས་གི་ཡོད་ཟེར། ད་ལྟ་འབྲི་གུང་དགོངས་གཅིག་ཟེར་བ་ཞིག་གི་དཔེ་ཆ་རྙོག་དྲ་ཅན་ཤོག་རོ་གོ་རྒྱུ་ཅིག་དཔེ་རྙོག་དྲ་ཆེན་པོ་ཞིག་དངོས་གནས་དེ་ལ་ཚིག་མང་པོ་ཡོད་མ་རེད། ཚིག་རྐང་150་ཡོད་རེད། ཚིག་རྐང་150་ག་པར་སླེབས་སོང་། ཤོ་ལོ་ཀ་གཅིག་ལ་ཚིག་རྐང་བཞི་ཡོད་རེད། དེ་ཤེས་ཡོད་རེད། དེ་ནས་ཁོ་རང་གི་ཉེ་གནས་དེ་གི་མང་ཆེ་བ་དེ་ཞབས་ཕྱི་བསྒྲུབས་ནས་དེའི་གི་བར་ཐག་བར་ཐག་ནས་ཚིག་ཐོ་འབྲི་གུང་པ་གསུངས་བཞག་པ་དེ་སོགས་གཅིག་ཏུ་བསྒྲིགས་ཡོད་རེད་ད། དེ་འདྲའི་གི་དེ་ནས་ངོ་མཚར་ཞིག་ད་དེ་བླ་མ་ཁོང་ཞབས་ཕྱི་བསྒྲུབས། གཟུགས་པོ་དེ་ཚོ་ལ་སྣུམ་སོགས་ཅན་གི་ཟེར། རྐང་པ་འཕུར་དེ་ཚོ་ཟེར་དེ་གསུངས་རེད་ལ། དེ་འདྲའི་ཟེར་ན་ཆོས་གྲགས་ཀྱིས་ཀྱང་དེ་ནས་གཡོག་པོ་རྒྱུག་བསྡད་ཡིན་པའི་གི་ལོ་རྒྱུས་ཤིག་ཡོད། ཚད་མ་དེ་ཚོ་བརྩམས་པ་གནས་སྐབས་སུ་ལ་ཡིན། དེ་འདྲའི་འདྲ་དགོས་ཟེར། ཁྱེད་ཞབས་ཕྱི་སྒྲུབ་སྟངས་མ་འདྲ་བ་མ་འདྲ་བ་ཟེར། དེ་ནས་མར་པ་ལོ་ཙཱ་ནས་ཁོ་རང་དཔེ་དགའ། མི་ལ་རས་པ་ལ་དགའ། སྤྲང་མོ་དགའ་རེད། གང་ཡིན་ཟེར་དུས་ཁོ་རང་དེ་ནས་བསྟན་པ་གི་རྒྱུན་ཁོ་ལ་དེ་ནས་ཕེར་བོ་ར། དེ་ནས་དགའ་དགའ་ཐག་ཆོད་ནས་དེ་ནས་ཕེབས་བསུ་ལ་ཁོ་སོང་། ཕེབས་བསུ་ལ་སོང་། ཆང་ཁོར་རྩ་བ་ཟེར་འགྲོ་རེད། ཡིན་ནའི་ཁོ་ཡང་མི་མ་འདྲ་བས་འདི་ཁོ་རང་དགའ་ལེ་རེད། འདི་མར་པ་ལོ་ཙཱ་དེ་འཁྲུག་པ་རྒྱག་ཡ་དེ་ཁོ་དགའ་ནས་འཁྲུག་པ་རྒྱག་གི་ད་ཁོ་དེ། ལོག་དེ་ཚོ་གྲོད་ཁོག་དེ་རྒྱག་ཡ་དེ་གདོང་ཁ་རྒྱག་དེ་གི་རེད། དེ་ན་ཡིན་མར་པ་ལོ་ཙཱ་འཁྲུག་པ་རྒྱག་མི་ལ་རས་པ་གདོང་དང་མ་གདོང་གདོང་དགོས་ཉོ་ཅི། གཞན་དག་ཅག་དེ་འདྲ་གདོང་དེ་མ་ལ་མི་ལ་རས་པ་བརྩེ་བ་སེ་གདོང་དེ་རེད། གདོང་དང་མ་གདོང་གདོང་། དེ་གི་གོ་ཆོད། དེ་ནས་བོད་ཡུལ་གྲུབ་པའི་གཙུག་རྒྱན་དེ་ཆགས་རེད་ལ། ཁོང་ཡང་བླ་མ་གཉིས་པ་ལ་ཚུལ་བཞིན་བསྟེན་པ་ལ་དེ་འདྲ་ཟེར་གོ། སོ་སོའི་སོ་སོ་བླ་མ་དེ་ཚོ་གི་མ་འདྲ་མ་འདྲ་བ་ཟེར་འདི་དེ། དེ་འདྲ་ཟེར་ནས་བསྟེན་གི་ད་ཚུལ་བཞིན་བསྟེན་ཏེ། དེ་ནས་གདམས་ངག་སུ་ཅི་མ་ལོག་པ་ཞུས་ཟེར། གདམས་ངག་དེ་ཚོ་ཚང་མ་ཞུ། དཔེར་ན། ང་ཚོས་གི་མི་ལ་རས་པའི་དཔེ་ཆ་བལྟས་རེད་མ་བལྟས་རེད་ལ། ད་མི་ལ་རས་པའི་དཔེ་ཆ་བལྟས་ཀྱང་འདྲ་མ་བལྟས་ཀྱང་འདྲ་འདུག་གང་ལྟར་ཁོའི་གི་གྲུབ་པ་ཉམས་རྟོགས་དེ་མེད་ད་ང་ཚོ་ལ་གང་ཡོད་གི་མ་རེད་ལེ། དེ་འདྲའི་ཟེར། རེད་བ། གྲུབ་པ་ཉམས་རྟོགས་དེ་ཟེར། དེ་ནས་དེ་ཟེར། འོ་ཡ། གྲུབ་པ་ཉམས་རྟོགས། གྲུབ་པ་ཉམས་རྟོགས་དེ་དེ་ནས་དེ་འདྲ་ཞིག་ཅིག་རེད། གདམས་ངག་གསུངས་པ། འོ་དེ་ཡིན་དུས་དེ་ནས་དེ་ག་ཁོང་གིས་ཞུས་དང་ཁྲིད་གདམས་ངག་དེ། དེ་ནས་གཞུང་དུ་ཚོ་ཞུས་པ་ཡིན། ཁ་ཤས་ཤེས་སོང་། ཁ་ཤས་ཤེས་མ་སོང་། མི་ལ་རས་པ་ཁོ་རང་གི་མགུར་ནང་ལོགས་ལ་གདའ་ལ། མར་པ་ད་ས་སྦྱངས་ཡིན་ཟེར། ཁ་ཤས་ཤེས་སོང་། ཁ་ཤས་ཤེས་མ་སོང་། གདམས་ངག་དེ་ཚོ་ནི་ཨུ་ཚུགས་མཐའ་གཅིག་ཟེར་ནས་ཞུས་ཡིན། ཞུས་པ་མ་ཚད་པ་གི་ཉམས་རྟོགས་ཡོན་ཏན་མ་སྐྱེས་བར་དུ་བསྒོམས་པ་ཡིན་ལབ་དང་། དེ་དུས་མི་ལ་རས་པ་གིས་ཡང་དཔེ་དཀའ་ལས་བརྒྱབ་ནས་ཞུས། དེ་རྗེ་སྒམ་པོ་པ་དེ་ནས་མི་ལ་རས་པའི་སྐུ་མདུན་ལ་སོང་། དེ་ཞུས་དུས་གདམས་ངག་དེ་ཚོ་གནད་འགག་དེ་ཚོ་ཐོབ། དེ་ནས་གདམས་ངག་དེ་ཚོ་རྗེས་མ་ཆ་ཚང་བ་ཞིག་རྒྱས་པ་ཞིག་མ་ཆགས་ཡིན་ཟེར། དེ་ནས་རས་ཆུང་པའི་སྐུ་མདུན་ལ་སོང་། ཟླ་བ་གཅིག་གཉིས་སོང་ནས་ཁོ་རང་གཉིས་ཀྱིས་མི་ལ་གི་གདམས་ངག་ལྷག་པར་དུ་དེ་ནས་བདེ་མཆོག་སྙན་བརྒྱུད་ཀྱི་སྐོར་དེ་ཚོ་ཐམས་ཅད་བགྲོ་གླེང་བྱས་ནས་དེ་ཚོ་ཟེར་ནས་བསྡད་ད། ཁོ་རང་ཚོ་དཔེ་རྩ་བཅད་ནས་དེ་ཚོ་ཟེར་ནས་བསྡད་ད། འོ་དེ་ཡིན་དུས་གདམས་ངག་དེ་ཚོ་དེ་ནས་ཁོ་བླ་མ་དེ་ནས་མཚན་ལྡན་ཡིན། སློབ་མ་སྐལ་ལྡན་ཡིན་ན་ཡང་གདམས་ངག་དེ་ཕྱིན་ཅི་མ་ལོག་པ་མགོ་མཇུག་ཆ་ཚང་བ་ཞིག་ཆ་ཚང་ཞུ་གི་ད། འོ་དེ་འདི་དེ་ངས་དེ་སྟོན་ཡག་ལ་འདི་ན་དེ་ལབ་རེད། ད་དོན་དམ་པ་ལ་བླ་མ་མཚན་ཉིད་དང་ལྡན་པ་ཐོབ་ཀྱི་འདུག་གདམས་ངག་ཕྱིན་ཅི་མ་ལོག་པ་ཞུས། ད་གདམས་ངག་ཕྱིན་ཅི་མ་ལོག་པ་ཞུས་པ་དེ་ཇི་བཞིན་ཉམས་སུ་བླངས་པ་ལབ་རེད། ད་དེ་ཡང་ཉམས་སུ་ལེན། ཁོ་རང་ཉམས་ལེན་ག་རེ་བྱེད་དགོས་ན་ཡང་ད་ལྟ་དེ་ནས་ཆོས་དྲུག་དེ་ཚོའི་ནང་ལོགས་ནས་གནད་བཞི། དུས་ཀྱི་གནད། ཡུལ་གྱི་གནད། དམིགས་པའི་གནད་ནས་ཅི་གི་སི་བཤད་ད། ཁོ་རང་ཚང་གི་ད། ཐ་ན་ས་བསྡད་ས་ཞིག་ཡིན་ན་འདྲ། བསྡད་སྟངས་ཤིག་ཡིན་ན་འདྲ། དེ་ཚོ་ཚང་མ་ཆ་ཚང་གི་ད། དེ་ཚོ་ཚུལ་བཞིན་དུ་ཉམས་ལེན་བྱེད། འོ་ཡ། དེ་འདྲ་བྱེད་དགོས་རེད། དེ་ལྟ་བུ་ཕྱིན་ཅི་མ་ལོག་པ་ཇི་བཞིན་ཉམས་སུ་བླངས་པས། དེ་ནས་བླ་མའི་བྱིན་རླབས་ཡང་དག་པར་ཞུགས་ཟེར། བླ་མའི་བྱིན་རླབས་དེ་ཡང་བླ་མའི་བྱིན་རླབས་དངོས་གནས་སྐུ་གསུང་ཐུགས་ཀྱི་བྱིན་རླབས་ཡག་ག་དེ་ཚོ་ཞུགས། འདྲེ་གདོན་འབྱུང་པོ་ཞུགས་འགྲོ་དུས་ཡང་ཁྱེད་རྒྱུད་བླ་མ་དེང་སང་ལྷ་མང་པོ་ཕབ་ཡག་དང་འདྲེ་གདོན་འབྱུང་པོ། ང་ནི་རྡ་རམ་ས་ལ་ལ་སྐབས་ཁེལ་སོང་། ལྷ་ཕབ་རེ་ཞིག་ཅིག་རྒྱུགས་སོང་། དཀོན་མཆོག་ཅིག་འདྲེ་འདྲེ་འདྲ་བོ་ཞིག་མཐོང་སོང་མ་གཏོགས། སྐྱབས་སུ་མཆི་ལྷ་ཕབ་དེ་སང་ཁྱོན་ནས་བློ་ལ་ཤར་ཡག་མི་འདུག་ང་རང་དད་པ་མེད་ལས་ཀྱི་རོ་ཡ། ད་དེ་འདྲ་རེད་མ་སོང་བ་ཞིག་བླ་མའི་བྱིན་རླབས་དེ་ཞུགས། བླ་མའི་བྱིན་རླབས་དེ་ཞུགས་ནས་དེ་ནས་ཉམས་རྟོགས་ཡོན་ཏན་རྒྱུད་ལ་སྐྱེ་གི་རེད། བླ་མའི་བྱིན་རླབས་ཡང་དག་པར་ཞུགས་པ་ཞིག་དགོས་པ་ཡིན། ད་དེ་རེད། ད་དེ་དུས་དེ་ནས་བླ་མའི་བྱིན་རླབས་དེ་ཞུགས། ད་ཅི་སྟེ་མཚན་ལྡན་གྱི་བླ་མ་དམ་པ་མ་རྙེད་ཟེར། བླ་མ་མཚན་ཉིད་དང་ལྡན་པ་ཧ་ལས་ཡག་གི་དཀོན་པོ་རེད། དཀོན་མཆོག་མཁྱེན། དེ་ནས་མི་ལ་རས་པ་གིས་ལབ་ད། ད་ང་ནི་གཤེགས་འགྲོ་གི་རེད། གཤེགས་འགྲོ་བའི་གནས་སྐབས་སུ་ལ་ཁྱོད་རང་ཚོས་དེ་ནས་རྗེས་མ་སྐད་ཆ་དྲི་ས་རྙེད་གི་མ་རེད། སྐད་ཆ་དྲི་ཡག་དང་རྣམ་རྟོག་ཁྱེད་རང་དོགས་པ་ཡོད་ན་ད་དྲི་བའི་དུས་ཚོད་རེད་ལབ་ད། སངས་རྒྱས་ཤཱཀྱ་ཐུབ་པ་གཤེགས་འགྲོ་བ་ཡང་ལབ་ད། དགེ་སློང་ཚོ་ཁྱོད་རང་ཚོ་རྣམ་རྟོག་དང་དོགས་པ་ག་རེ་ཅི་ར་ཡོད་ན་ད་དྲིས། ང་གཤེགས་ཚར་བའི་རྗེས་ཐོག་ལ་དྲི་ས་རྙེད་གི་མ་རེད་ལ་ལབ་ད། ཁོང་རྣམ་པ་སྐུ་དུས་ལ་དེ་འདྲའི་གསུང་དུ་དགོས་པ་ཞིག་ཡོད་ན་570་ཐམ་པ་ད་ལྟ་ལ་ད་བླ་མ་མཚན་ཉིད་དང་ལྡན་པ་ཟེར་ཡག་དེ་ཐོབ་ཡག་ལ་ཧ་ལས་པའི་དཀའ་ལས་ཡིན་པ་དེ་བཤད་མ་དགོས་པ་རེད་བ། དེ་ཟེར་ཏེ་ད་གང་བྱེད་དགོས་རེད་ཟེར། ད་གང་ཡིན་ཟེར་ན་སེམས་ཅན་གྱི་རང་མགོ་མ་གཏོགས་ན་ནི་འཁོར་བ་ལས་གྲོལ་གི་མ་རེད། འཁོར་བ་ལས་མ་གྲོལ་བ་དེ་ནས་བཟུང་སྟེ་སྡུག་བསྔལ་ལས་བྲལ་གི་མ་རེད། ང་ཚོ་ལ་མངོན་སུམ་རེད་ད། ཁྱེད་ཚོས་ཤེས་ཡོད་ཀྱི་རེད། རྒྱལ་དབང་ཀརྨ་པ་དེ་དེ་ནས་བསྟན་པ་དང་སེམས་ཅན་དོན་དག་ལ་བསམ་བཞིན་དུ་ཕེབས་ཡོད་རེད་ཟེར་ཏེ་ཅིག་སྐུ་ལས་ཤིན་ཏུ་རྙོག་དྲ་ཞིག་ཡོད་རེད། དཀོན་མཆོག་གིས་ང་ནི་འཚོ་བ་ལབ་རང་ལས་བྱེད་བཟོས་ར། ཅིག་རྙོག་དྲ་ཞིག་ཏུ་དཀའ་ལས་ཤོར་ར། ཨ་མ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 ། བསམ་བཞིན་དུ་སྲིད་པ་ཉེ་བར་བཟུང་ཡོང་བའི་མི་དེ་ཚོ་ལ་ཡང་དཀའ་ལས་དེ་ཚོ་ཟེར་དུ་གང་དུ་འཕྲད་དེ་ནི་ང་ཚོ་མངོན་སུམ་མཐོང་དེ་ར་ཡ། དེ་ནས་ང་ཚོ་ལས་ཉོན་གྱི་དབང་གིས་དབང་མེད་དུ་སྐྱེས་ཡོང་དུས་དེ་དཀའ་ལས་ཡིན་པ་དེ་ཤེས་དགོས་མ་རེད་བ། དེ་ཡིན་དུས་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་འདི་དེ་ནས་ལས་ཐར་གི་མ་རེད། དེ་འདྲ་ཡིན་པ་སོང་ཙང་དེ་ནས་ང་ཚོས་བླ་མ་མཚན་ཉིད་དང་ལྡན་པ་ཞིག་ད་བླ་མ་མཚན་ཉིད་དང་ལྡན་པ་དེ་ནི་ཉིན་མོའི་སྐར་མ་ལས་ཀྱང་དཀོན་པ་ཞིག་ཡིན་དུས་དེ་ནི་ག་རེ་བྱེད་དགོས་ཟེར་ན་བཀའ་བརྒྱུད་གོང་མ་རྣམས་ལ་གསོལ་བ་བཏབ་ན། གསོལ་བ་བཏབ་ན་ཆོག་དེ་རྗེ་སྒམ་པོ་པ་གཤེགས་འགྲོ་བ་དུས་འདི་ན་མ་བོ་ན་དྲན་ཁོ་རེད། དེ་ད་སང་ཉིན་རེ་ལས་དེ་ཁོང་ལ་གསོལ་བ་བཏབ་ལ་ད། མི་བསྐྱོད་རྡོ་རྗེ་ག་ཁོང་ལ་གསོལ་བ་བཏབ་ལ་ད། ཨོ་ད་ད་ན་གི་བཀའ་བརྒྱུད་གོང་མ་ཚོ་དེ་གོང་མ་དེ་ཚོ་ལ་གསོལ་བ་བཏབ་ན། དེ་ནས་བྱིན་རླབས་ཡོན་ཏན་ཐམས་ཅད་འཇུག་གོ་རེད་ཡ། ད་དེ་འདི་བཀའ་བརྒྱུད་གོང་མ་རྣམས་ལ་གསོལ་བ་བཏབ་པས་ཆོག་པ། ཆོག་གོ་རེད། ད་ཆོག་གོ་ཟེར་ན་དེ་ཆོག་གི་རེད་ཟེར་ཡ་དེ་ངས་ཐག་གཅོད་ཟེར་ན་ཡོང་གི་མ་ར། དེ་འདི་དེ་ལུང་ཞིག་ལ་བཀྲམ་ནས་ཚེ་ཟེར་གི་ད་དེ་འགྲོ་ཡ་རེད་ཡ། དེ་ཚོ་ཐོག་སོང་དེ་ནས་བཞག་གི་ཡིན། ཨོ།